ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། མཚམས་དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཞེས་བྱ་བ། མཁན་པོ་ངག་དགའ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ལ་བློ་སྦྱོང་ཕེབས་པའི་སྐབས་རེད། དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་གཞུང་དོན་དེ་ལ་ཡང་ད་ཐུན་མོང་ཕྱི་གི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་སོགས་ཡོད་པའི་ནང་ནས་ང་ཚོ་སླེབས་ས་དེ་ཐུན་མིན་ནང་གི་སྔོན་འགྲོ་ལ་སླེབས་བསྡད་ཡོད་པ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་ད་དོན་དག་མཐའ་མ་དྲུག་པ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བཙན་ཐབས་སུ་དགོས་པ་ཞེས་པའི་གི་ཐབས་ཟབ་མོ་བླ་མའི་རྣལ་འབྱོར་གྱི་ཁྲིད་ཟེར་རྒྱུ་ཅན་འོ་དེ་དེ་རེད། དེ་བླ་མའི་རྣལ་འབྱོར་གྱི་ཁྲིད་དེ་ལ་ཡང་ད་སྤྱི་དང་བྱེ་བྲག་མང་པོ་ཅིག་ཡོད་པའི་ནང་ནས་སྤྱི་བཤད་པ་སོགས་གོང་དུ་འགྲོ་ཚར་ནས། དེ་ནས་དམིགས་བསལ་གྱི་ད་སྒོས་ཆོས་བྱེ་བྲག་གི་སྒྲུབ་པ་ལག་ལེན་ལ་དངོས་སུ་རུ་སྦྱོར་བར་བྱེད་པའི་སྐབས་རེད། དེ་ནས་བླ་མ་གི་རྣལ་འབྱོར་དེ་ད་བླ་མ་སྒྲུབ་འོང་དུས་གང་ལ་དེ་སྒྲུབ་པ་ཞེས་པ་དངོས་གཞི་གི་སྒྲུབ་པ་དེ་ལ་ཡང་། དེ་ནས་སྒྲུབ་པ་ཞེས་པའི་གཞི་དང་གཅིག་བསྒྲུབ་བྱ་དང་གཉིས། སྒྲུབ་ཐབས་དང་གསུམ། སྒྲུབ་ཚུལ་དང་བཞི། དེ་སྒྲུབ་པའི་གི་འབྲས་བུ་དང་རྣམ་པ་ལྔ། དེ་འདྲ་ཅིག་གསུང་དགོས་ཀྱི་རེད་གསུངས་ནས་བཤད་དུས། ད་དེའི་ནང་ནས་བཞི་པ་དེ་ནི་སྒྲུབ་ཚུལ་ག་འདྲ་རེད་ཟེར་རྒྱུ་འདྲ་བོ་དེ་རེད། དེ་ནི་ཚད་ལྡན་གྱི་ད་སྒྲུབ་པ་བྱས་ན་སྒྲུབ་ཚུལ་ངོ་མ་ཚད་དུ་འདོན་པ་དེ་ཁ་སང་གོང་ནས་ཞུས་པ་ནང་བཞིན་གཅིག་གཅིག་ཡང་དག་པའི་ལྟ་བས་གཞི་བཟུང་། ཡང་དག་པའི་སྒོམ་པས་ལམ་བྱེད། ཡང་དག་པའི་སྤྱོད་པས་གྲོགས་འདེབས། དེ་ནས་ཡང་དག་པའི་གི་འབྲས་བུ་མཆོག་ཐུན་མོང་གི་དངོས་གྲུབ་ལ་གཞོལ་དགོས་ཀྱི་ཆེད་ཀྱི་དོན་དག་དེ། ཕྱི་ནང་པ་སངས་རྒྱས་པ་ཐུན་མོང་གི་དོན་དག་གཅིག་པ་རེད་ལ། ཐུན་མོང་མིན་པའི་གི་གཅིག་གསང་སྔགས་རྫོགས་པ་ཆེན་པོ་མན་ཆད་པ་བླ་མའི་སྔགས་ཀྱི་ཉམས་ལེན་ལ་ཡང་ཐམས་ཅད་མེད་དུ་མི་རུང་བ། དེ་ཐམས་ཅད་གཅིག་པ་ཡིན་ཚུལ་གསུང་དགོས་རྒྱུ་ཅན་དེ་སོགས་རེད། དེ་ད་འདི་ནས་མ་ལ་ཡང་དག་པའི་ལྟ་བ་ཟེར་མཁན་དེ་གི་གཞི་བཟུང་དུས་གང་ལ་དེ་ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་གསང་སྔགས་བླ་ན་མེད་པའི་གི་ཆོས་ཀྱི་སྒྲུབ་པ་ཞེས་པ་དེ་གསང་སྔགས་བླ་མེད་ཀྱི་སྒོ་གཏོང་དགོས་དུས། གསང་སྔགས་བླ་མེད་ཀྱི་ཡང་དག་པའི་ལྟ་བ། གསང་སྔགས་བླ་མེད་ཀྱི་ཡང་དག་པའི་སྒོམ་པ་བསྐྱེད་རྫོགས། གསང་སྔགས་བླ་མེད་ཀྱི་དེ་ནི་སྤྱོད་པ། དེ་འདྲའི་ལ་བརྟེན་དུས་གང་ལ་དེ་ནི་གསང་སྔགས་བླ་མེད་ཀྱི་འབྲས་བུ་ཟེར་རྒྱུ་དེ། སྐུ་ལྔ་ཡེ་ཤེས་ལྔ་གི་འབྲས་བུ་དེ་ཚེ་འདི་ཉིད་དང་ཕྱི་མ་བར་དོ་གསུམ་ལས་ཕར་མི་འགོར་བ་དེ་འབྲས་བུ་ལ་དངོས་སུ་སྦྱོར་ཐུབ་པ་ཅན་གྱི་དེ་འདྲའི་གི་ཁ་ལག་ལྡན་དུ་འབྱོར་རྒྱུ་ཡོད་པ་ཅིག་དེ་འདྲའི་ཅིག་ལ་དེ་ཁྱད་པར་དུ་འཕགས་པའི་གི་བླ་མའི་སྔགས་ཀྱི་ད་སྒྲུབ་ཚུལ་ཟེར་རྒྱུ་འདྲ་བོ་ངོ་མ་དེ་དེ་འདྲ་ཅིག་རེད། དེ་ཡིན་དུས་གང་ལ་ད་གསང་སྔགས་བླ་མེད་ཀྱི་རྟོགས་བྱ་ལྟ་བ་ཐུན་མོང་མིན་པའི་ཆ་ནས་གསུངས་པ་ཡིན་ན་ཡང་དེ་ཁ་སང་མཁན་པོ་ངག་དགའ་ཚང་གསུངས་པ་ནང་བཞིན་ནམ་མཁའི་ག་ཆ་ལ་ཆོས་སྐུས་ཁྱབ། ཆོས་སྐུའི་ག་ཆ་ལ་ལོངས་སྐུས་ཁྱབ། ལོངས་སྐུའི་ག་ཆ་ལ་སྤྲུལ་སྐུས་ཁྱབ། སྤྲུལ་སྐུས་ཁྱབ་བསྡད་ཡོད་པ་ཅིག་ཡིན་དུས་མདོར་ན་ཅིག་ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས་སངས་རྒྱས་ཉིད་ཀྱི་གཉིས་རྒྱུ་རྩ་ནས་མེད་ངེས་ཀྱི། འོ་དེ་འདྲའི་ཅིག་གི་རང་གི་བྱིན་གྱིས་གནས་སྟངས་དེ་ཡིན་དུས་གནས་སྟངས་དེ་ཡིན་པ་ལ་ཡིན་པ་དེ། ལམ་རྣམ་དག་དང་རིག་པ་རྣམ་དག་མན་ངག་རྣམ་དག་གསུམ་གྱི་རྒྱུ་མཚན་ལ་བརྟེན་ནས་དེ་ཤེས་ཕྱིན་པ་དང་། དཔྱད་པ་མཐར་རབ་ཏུ་ཕྱིན་པ་དང་ཞིབ་འཇུག་ཚད་རབ་ཏུ་ཕྱིན་པ་ཅིག་གི་ཐོག་ནས་དེ། རྟོགས་པ་ཚད་ལྡན་བྱུང་དགོས་པ་ཅིག་དེ་ལ་དེ་གསང་སྔགས་བླ་མེད་ཀྱི་དེ་ནི་ཡང་དག་པའི་ལྟ་བ་ཟེར་རྒྱུ་ཐུན་མོང་མིན་པ་དེ་ཡིན་དུས། དེ་འདྲའི་ཅིག་གི་གཞི་རྐང་བཟུང་ནས་དེ་ནི་དེ་གི་དོན་དེ་ཡང་ནས་ཡང་དུ། ད་དག་དྲན་བྱས་ནས་ཅིག་རྣམ་པ་ལམ་བྱེད་ཀྱི་བསྐྱེད་རིམ་གྱི་སྒོམ་དགོས་བསམ་ན་དབྱིབས་ཁ་དོག་གཉིས་ལྡན་ཅན་ཅིག་གི་ད་ལོངས་སྐུའི་ག་ཆ་ལ་སྤྲུལ་སྐུས་ཁྱབ་བསྡད་ཡོད་ཟེར་རྒྱུ་ནང་བཞིན་བྱས་ཏེ་ཅིག་སྤྲུལ་སྐུ་དང་ལོངས་སྐུ་རྣམ་པ་ཅན་ཅིག་གི་དེ་ནས་རྣམ་པ་གཞན་འགྱུར་ལ་སོགས་པ་དེ་ལ་བསྐྱེད་རིམ་རེད། རྣམ་སྨིན་རྫོགས་རིམ་ཟེར་ན་ཡང་ནམ་མཁའི་ག་ཆ་ལ་ཆོས་སྐུས་ཁྱབ་ནས་བསྡད་ཡོད་ཟེར་རྒྱུ་ཅན་གྱི་དོན་དེ་དེ་ཡུལ་དུ་དག་དྲན་བྱེད་འདུག་རྒྱུ་ཅན་དེ་ལ། དེ་གསང་སྔགས་བླ་མེད་ཀྱི་ད་བསྐྱེད་རིམ་དང་རྫོགས་རིམ་ཟེར་འདུག་རྒྱུ་ཅན་གྱི་སྒོམ་པ་ཐུན་མོང་མིན་པའི་གི་ལམ་ཡང་འོ་དེ་འདྲ་ཅིག་རེད། དེ་འདྲའི་ཅིག་གི་སྒོ་ནས་ད་མ་ནི་རིམ་པ་བཞིན་དུ་སྒྲུབ་འོང་དུས་དེ་ནས་སྒྲུབ་པའི་གི་འབྲས་བུ་དེ་ཚོ་ཐམས་ཅད་ཡང་ལས་སླ་པོ་ཅིག་གི་སྒོ་ནས། ནམ་མཁའི་ག་ཆ་ལ་ཆོས་སྐུས་ཁྱབ་སྟེ་བསྡད་ཡོད་རེད་དེ། ཆོས་སྐུས་ཁྱབ་སྟེ་བསྡད་ཡོད་པའི་ཆོས་སྐུ་ཁོ་རང་དེ་ཡོད་པ་ཙམ་གྱིས་མི་ཕན་པར་ཡོད་པ་དེ་ལ་བློ་རབ་ཏུ་སྦྱངས་ནས་ཡང་དག་པར་རྟོགས་པའི་གི་དོན་དེ་ཡང་ནས་ཡང་དུ་སྒོམ་པ་ལ་བརྟེན་ནས་རྟོག་བྲལ་འཁྲུལ་མེད་ཀྱི་རིག་པ་རྣལ་འབྱོར་མངོན་སུམ་དུ་མངོན་དུ་གྱུར་ནས་འཕགས་པའི་གི་ས་འདྲ་པོ་ཅིག་ཐོབ་མ་ཚར་བར་དུས་དེ་སྲིད་དུ་ནམ་མཁའི་ག་ཆ་ལ་ཆོས་སྐུས་ཁྱབ་བསྡད་ཡོད་རེད་དེ་ཆོས་སྐུ་མཐོང་གི་མ་རེད། ཆོས་སྐུའི་ག་ཆ་ལ་ལོངས་སྐུས་ཁྱབ་སྟེ་བསྡད་ཡོད་རེད་དེ་ལོངས་སྐུ་གི་ཞལ་མཇལ་གི་མ་རེད། གསུང་ཐོས་གི་མ་རེད། ཟེར་ནས་ཨོ་ད་དེ་རེ་ཞིག་མ་གསུང་རྒྱག་རྒྱུ་ཅིག་དེ་རེད། དེ་ཐོས་ཐབས་མཐོང་ཐབས་འདྲ་རྩ་ནས་མེད་ཚར་དུས་དེ་ནས་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་གི་སངས་རྒྱས་ཐམས་ཅད་དང་ཆོས་སྐུ་གི་ཞིང་ན་བཞུགས་པའི་ཆོས་སྐུ་སངས་རྒྱས་ཐམས་ཅད་ཀྱིས་ འགྲོ་བ་འདྲེན། ཡན་དུ་ལ་ད་མཇུག་སྒྲིལ་དུས་གང་ལ་ཐུགས་རྗེ། ཆོས་སྐུ་ལོངས་སྐུ་ལ་བཞེངས། ལོངས་སྐུ་བདག་རྐྱེན་བྱས་ནས་ཐུགས་རྗེ་སྤྲུལ་སྐུ་ལ་མར་བཞེངས་ནས། སྤྲུལ་སྐུ་བྱས་ནས་བཞེངས་ཚར་དུས་སྤྲུལ་ཚར་དུས། མི་ཡི་འགྲོ་བ་འདུལ་བ་ཞེས་པ་ལ་ཡང་ཕ་ཡང་མི་གཅིག་ཚེ་མ་ཡང་མི་གཅིག་ཚེ་ཁོ་རང་མི་གཅིག་ཡིན་པའི་གི་ཚུལ་བསྟན་ནས། དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་དེ་འདྲའི་ཅིག་ཅིག་གི་མ་གི་མི་མིན་ན་ཡང་མི་ཡིན་པའི་གི་ཚུལ་བཟུང་ཚུལ་བསྟན་ནས། དེ་མར་ཕེབས་ཡོང་དུས་དེ་རྗེས་ནས་གདུལ་བྱ་མི་དུ་གྱུར་པ་ཐམས་ཅད་ཀྱིས་ཞལ་མཇལ་བ་དང་གསུང་ཐོས་རྒྱུ་རྗེས་ནས་ལོངས་སུ་སྤྱོད་ཐུབ་པ་ཅན་གྱི། དེ་ལོངས་སྤྱོད་བྱེད་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིམ་པ་བཞིན་དུ་ཀྱི་སྡུག་བསྔལ་ཅན་གྱི་འགྲོ་བ་ཐམས་ཅད་སྡུག་བསྔལ་གྱི་གནས་ནས་ཡར་བདེ་བའི་ས་ལ་འདྲེན་སྟོན་བྱེད་ཟེར་རྒྱུ་དང་། དེ་བླ་མ་ལ་གི་ཐུགས་རྗེས་གཟིགས་ཟེར་རྒྱུ་དེ་བོ་ད་དེ་རེད། སྐུའི་རྗེས་སུ་བསྟན་པའི་གི་ཆོ་འཕྲུལ་ལ་སོགས་པ་དང་གཙོ་བོ་གསུང་གི་རྗེས་སུ་བསྟན་པའི་གི་དེ་ནི། ཡང་དག་པའི་གི་ལམ་དང་ལྟ་བ་སྒོམ་པ་སྤྱོད་པ་དེ་སོགས་ཐམས་ཅད་དེ་གསུང་གིས་མར་བསྟན་ནས་ཁ་ཅིག་གྲགས། གྲགས་རྒྱུ་ཅན་ཉན་མཁན་དེ་ཤོག་ཉན། ཉན་པ་ཙམ་གྱིས་མ་ཟད་ནས་སེམས་ལ་འཇུག་ནས་ཉན་འཇུག་རྣམ་པ་གཉིས་ཀྱི་སྒོ་ནས་རྗེས་སུ་འཇུག་ཅིང་། རྗེས་སུ་སྤྱོད་པ་བྱས་ན། དེ་བླ་མའི་ཚོགས་དང་འདས་པའི་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ལ་ཐོབ་ཟིན་པའི་མཆོག་དངོས་གྲུབ་ཐམས་ཅད་ཡང་དེ་རྗེས་ནས་སློབ་མའི་འཁོར་གྱི་ཚོགས་ལ་བྱུང་རྒྱུ་ཡོད་པ་དང་ཁ་ལག་སྟེང་ནས་འབྱོར་རྒྱུ་ཡོད་པ་ཅན། དེའི་རྗེས་སུ་ལ་མ་ཞུགས་མ་འཇུག་ན་ནི། དེ་ཅི་འདྲེན་དགོས་ཤེས་འོ་འདྲེན་ཐུབ་ཐབས་འདྲ་བོ་དེ་གང་ཡང་མེད་པ་ཡིན་ད་བླ་མའི་ཐུགས་རྗེས་གཟིགས་ཟེར་རྒྱུ་དེའང་ཐུགས་རྗེས་གཟིགས་ཚུལ་ངོ་མ་དེ་དེ་ག་རང་རེད་གསུངས། འོ་དེ་ཚོ་ཐམས་ཅད་རེད་གསུངས་ནས་ད་ཐུགས་རྗེ་སྤྲུལ་སྐུ་ས་མ་འཕྲིན་ལས་མཛད་ཚུལ་དང་། དེ་རྣམས་ཐམས་ཅད་ཚུལ་བཞིན་དུ་རྟོགས་པ་ཞེས་པ་ལ་ཐ་མ་འཕགས་པ་ས་དང་པོའི་གི་རྟོགས་པ་ཡན་ཆོད་ཐོབ་ཟིན་པའི་གང་ཟག་ཅིག་ཏུ་མ་གྱུར་པ་དུས་དེ་སྲིད་དུ་དེ་ལོངས་སྐུ་གི་གདུལ་བྱ་གྱུར་གི་མ་རེད། ལོངས་སྐུ་མཐོང་བྱེད་གྱུར་པའི་མིག་མེད་པའི་ལོང་ལྐུགས་རེད། ལོངས་སྐུ་གི་གསུང་ཡོད་ཀྱང་ཐོས་པར་བྱེད་པའི་རྣ་བ་མེད་པའི་གི་འོན་ལྐུགས་ཁོ་ན་རེད་ཟེར་རྒྱུ་ཅན་གྱི་དོན་དག་འདྲ་བོ་དེ་ད་དེ་སོགས་ཐམས་ཅད་གོང་དུ་ཞུས་པ་དེ་རེད། ད་དེ་ནས་མར་ཐུགས་རྗེ་སྤྲུལ་སྐུ་སྣ་ཚོགས་སུ་མར་སྤྲུལ་འོང་དུས་ཐམས་ཅད་ནི་གདུལ་བྱ་རང་རང་སོ་སོ་གི་གང་སྣང་ཐམས་ཅད་དེ་སེམས་ལས་བྱུང་གི་སེམས་ཁོ་ན་ཡིན་པ་ཐག་ཆོད་རྒྱུ་དེ་སེམས་ཙམ་པའི་གི་ཐུན་མོང་མིན་པའི་གི་ཐེག་ཆེན་སེམས་ཙམ་པའི་གི་དེ་ལྟ་བ་དང་སྒོམ་པ་ཉམས་ལེན་མཐར་ཐུག་ཡིན་པ་བས། ད་དེ་གི་གཞི་རྐང་བཙུགས་དགོས་པ་ཅིག་གསང་སྔགས་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་ལྟ་བུ་ཡིན་ན་ཡང་གཞི་རྐང་དེའི་ཐོག་ནས་ཡར་ལ་དེ་ནས་བཞེངས་དགོས་པ་ཅིག་དང་རྐང་པ་དེའི་ཐོག་ལ་བཙུགས་དགོས་པ་ཅིག་ཡིན་དུས། དེ་དག་ཐམས་ཅད་སེམས་ཀྱི་སྣང་བ་དང་། སེམས་ལས་བྱུང་གི་སེམས་ཡིན་པ་ཐག་ཆོད་ཚར་བའི་གི་སེམས་སྣང་དེ་ལ་ནི་ད་ཚད་བཟུང་དུ་རྩ་ནས་མེད་པ་ཅན་གྱི་བཟང་པོ་ཁོ་ན་ཟེར་རྒྱུ་ངན་པ་ཁོ་ན་ཟེར་རྒྱུ་བཟང་ངན་སྣ་ཚོགས་སུ་འཆར་འགྲོ་རྒྱུ་ཅན་རེད་མ་གཏོགས་ཀྱི་ངེས་པ་རྩ་ནས་མེད་པ་ཅན་གྱི་དེ་ཡིན་དུས་གདུལ་བྱ་རང་རང་སོ་སོ་གི་སེམས་ཀྱི་རྟོགས་པ་མཐོ་དམན་དེ་དང་མཐུན་པའི་སྟོབས་ཀྱི་སྒོ་ནས་ཡག་གི་དང་བཟང་ངན་རྣམ་པ་སྣ་ཚོགས་པ་འཆར་འགྲོ་རྒྱུ་ཅིག་དེ་འདྲ་ཡོད་པ་ཅིག་རེད་དེ་དཔེར་ན་གསུངས་རེད། དཔེར་ན་དེ་བཞིན་གཤེགས་པའི་གི་དབུ་ཡི་གཙུག་ཏོར་བལྟར་མི་མངའ་བ་བྱང་ཆུབ་སེམས་དཔའ་ཤུགས་འཆང་གིས་ནི་རྫུ་འཕྲུལ་གྱི་སྟོབས་བྱས་ཏེ། སྟེང་ཕྱོགས་ཀྱི་འཇིག་རྟེན་བསམ་གྱིས་མི་ཁྱབ་པ་ནས་བལྟས་ཀྱང་མཐའ་མི་མངའ་བ། རེས་འགའ་དབུ་མའི་གི་དཔུང་དང་ལྷན་ཅིག་འཛིན་རྒྱུ་ཡོད་པ་ལྟར་དུ་ཡོད་པས་ན་ཤེས་བཞིན་གྱི་རྣམ་པ་ཡོད་དགུར་འཆར་བ་ཡིན་གསུངས་དུས་ཙམ་ནས། ད་རིག་པ་རང་སྣང་ཟེར་རྒྱུ་ཅིག་དེ་ལ་ཚད་རྩ་ནས་བཟུང་རྒྱུ་མེད་པ་ཡིན་དུས། མཐོང་བྱེད་གྱུར་པའི་གི་གང་ཟག་རབ་ཏུ་མཆོག་ཏུ་གྱུར་པ་ཅིག་གིས་བལྟས་ན་ཡང་མཆོག་ཏུ་གྱུར་པ་ཅིག་འཆར་འགྲོ་རྒྱུ་ཅན། ངན་པ་ཅིག་གིས་བལྟས་ན་ཡང་ངན་པའི་རང་བཞིན་ཅིག་ཏུ་འཆར་འགྲོ་རྒྱུ་ཅན་ཏེ། དཔེར་ན་གཟུགས་ཤར་རྒྱུ་ཅན་དེ་གཅིག་མ་གཏོགས་ཡོད་ནི་མ་རེད་དེ། ཤར་ས་གྱུར་པའི་གི་མེ་ལོང་དེ་ལ། དེ་ནི་མེ་ལོང་གཙང་མ་ཅིག་ཡོད་ན་གཟུགས་དེ་གཟུགས་བརྙན་གཙང་མ་དེ་ཤར་རྒྱུ་ཅན་དེ་ཆོས་ཉིད་རེད། མེ་ལོང་བཙོག་པ་ཅིག་རང་གི་ཅིག་གི་ངོས་ལ་གཟུགས་བརྙན་ཡང་བཙོག་པ་ཅིག་མ་གཏོགས་ཤར་རྒྱུ་མེད་པ་ཆོས་ཉིད་ཅིག་རེད། འོ་དེ་ཆུ་སྣོད་ཀྱི་ནང་ལ་བསམ་བློ་བཏང་ན་ཡང་དཔེ་དེ་གཅིག་པ་རེད། ཆུ་སྣོད་གཙང་མའི་ནང་ལ་ཟླ་གཟུགས་གཙང་མ་ཅིག་ཆུ་སྣོད་བཙོག་པ་ཅིག་གི་ངོས་ལ་དེ་ནི་ཟླ་གཟུགས་དེ་བཙོག་པ་ཅིག་མ་གཏོགས་ཤར་རྒྱུ་མེད་པ་དེ་ནི་གཅིག་པ་གཅིག་ཡིན་ཏེ། གདུལ་བྱ་རང་རང་སོ་སོ་གི་བློ་ཡི་རིམ་པ་དེ་དག་དང་མ་དག་གཙང་དང་མི་གཙང་དེ་སོགས་ཐམས་ཅད་ཀྱི་ཁྱད་པར་ལ་བརྟེན་པའི་གི་ཤར་རྒྱུ་ཅན་དུ་གཟིགས་རྒྱུ་ཅན། སངས་རྒྱས་ཀྱི་མཛད་པ་གཅིག་སྐུ་གཅིག་གསུང་གཅིག་ཡིན་ན་ཡང་དེ་གདུལ་བྱ་རང་རང་སོ་སོ་གི་བློ་ཡི་དང་དཔག་ཚོད་དང་མཐུན་པ་ཅན་གྱིས་རང་རང་སོ་སོ་གི་ཚོར་སྣང་ཤར་ཚུལ། དེ་ཤོད་རྒྱུ་ལོངས་སྤྱོད་སྟངས་དེ་སོགས་ཐམས་ཅད་ཀྱི་ཤེས་རབ་མི་འདྲ་བ་མང་པོ་ཅིག་རེད་འགྲོ་གི་རེད། དཔེར་ན། དེ་བཞིན་གཤེགས་པ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུའི་གི་དབུ་ཡི་གཙུག་ཏོར་ཅིག་འདུག་བ་གསུངས་རེད། མགོ་ལ་ཡོད་པའི་གི་གཙུག་ཏོར་བལྟར་མི་མངའ་བ་ཟེར་རྒྱུ་ཅན་དེ། འདི་གཅིག་པོ་ལ་བསམ་བློ་གཏོང་དགོས་པ་ཡིན་ན། ས་དག་པ་ལ་གནས་དགོས་པའི་བྱང་ཆུབ་སེམས་དཔའ་ཤུགས་འཆང་ཟེར་མི་ཅན་གྱི་ཡོད་བསྡད་པ་དེ་གིས། དམིགས་བསལ་གྱི་བཅོམ་ལྡན་འདས་ཀྱི་དབུ་ཡི་ལ་ཡོད་དགོས་པའི་གི་གཙུག་ཏོར་དེ་ལ་རྒྱ་ཆེ་ཆུང་འདྲ་བོ་ག་ཚད་འདུག་དཔངས་མཐོ་དམན་འདྲ་བོ་ག་ཚད་འདུག་དེ་གི་ཚད་དེ་མཚམས་ག་ཚད་གི་ཆ་ཚང་དེ་ལྟ་བུའི་ཆེད་དུ། དེ་བྱང་ཆུབ་སེམས་དཔའ་ཤུགས་འཆང་གི་རྫུ་འཕྲུལ་གྱི་སྟོབས་བྱས་ཏེ་ནམ་མཁའི་སྟེང་ལ་ཡར་དཔེ་མ་སྲིད་ཀྱི་སྟེང་གི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ལ་ཡར་ཕེབས་ནས། དེ་བཅོམ་ལྡན་འདས་ཀྱི་མགོ་གི་དབུའི་གཙུག་ཏོར་དེ་ལ་རྒྱ་ཆེ་ཆུང་ག་ཚོད་འདུག་དཔངས་མཐོ་དམན་ག་ཚོད་འདུག་དེ་ལ་མར་བལྟས་པ་རེད་གསུངས་པ་རེད། འཇིག་རྟེན་བསམ་གྱིས་མི་ཁྱབ་པའི་འདི་བལྟས་ཀྱང་། དེ་ཚད་ག་ཚོད་འདུག་མཐའ་འདྲ་པོ་ག་ཚོད་འདུག་ཅིག་བལྟ་འོང་དུས་ཙ་ནས་དེ་བཅོམ་ལྡན་འདས་ཀྱི་མགོ་ལ་ཡོད་པའི་གི་དབུའི་གཙུག་ཏོར་དེ་ཡང་། དེ་འཕགས་པ་བྱང་ཆུབ་སེམས་དཔའ་ཤུགས་འཆང་གིས་ནི། ཚད་འདི་ཙམ་རེད་ཟེར་རྩ་ནས་ད་རུང་ཡང་མཐའ་འདྲ་པོ་རྩ་ནས་རྙེད་མ་ཐུབ་པ་མཐོང་མ་ཐུབ་པ། དེ་འདྲའི་གི་རྒྱ་ཆེན་པོ་དང་དེ་འདྲའི་གི་དཔངས་མཐོན་པོ་ཅིག་ཡོད་པ་ཁོང་གིས་གཟིགས་པ་རག་པ་རེད་གསུངས་པ་རེད། ད་དེ་བཤད་དགོས་ན། དེ་ཁ་རོག་ཅིག་གིས་མི་གི་རྣ་བ་ལ་འགྲོ་རྒྱུ་དང་བློ་ལ་བབ་ཐབས་འདྲ་རྩ་ནས་ཡོད་མ་རེད་བ། དེ་རིང་ཁ་སང་གི་སྐད་ཆ་འདྲ་པོ་ཡོང་གི་དེང་སང་གི་མི་ཐམས་ཅད་མགོ་ལ་བཅོམ་ལྡན་འདས་ཀྱི་དབུ་ལ་ཡོད་དགོས་པའི་གཙུག་ཏོར་དེ་ལ་དེ་འདྲའི་གི་ད་རྩ་ནས་ཚད་མེད་པ་ཅིག་གི་རྒྱ་ཆེན་པོ་ཅིག་དང་། དཔངས་མཐོན་པོ་ཅིག་ཡོད་ནི་རེད་ཟེར་ལབ་རྒྱག་ན་ད་དེ་སུ་གཅིག་གི་དེ་ནི་རྣ་བར་འགྲོ་གི་མ་རེད། ད་དེ་དབུའི་གཙུག་ཏོར་དེ་མགོ་ཡི་སྟེང་ན་མི་གཅིག་གི་མགོ་ཡི་སྟེང་དུ་ཡོད་རེད། མགོ་ཁོ་རང་ཚད་མེད་པ་ཅིག་མེད་པ་ལ་མགོ་ཡི་སྟེང་ན་ཡོད་དགོས་པའི་གི་གཙུག་ཏོར་དེ་ལ་མཐའ་མེད་པ་ཅིག་ག་ན་སྲིད་ཀྱི་རེད། ཁོ་རང་ནོར་རེད། ཁོ་རང་འཁྲུལ་རེད། སྨྱོན་པ་རེད་ཟེར་ནས་ཚུར་ཞལ་ལས་རྒྱག་རྒྱུ་རེད་མ་གཏོགས་སྤྱི་བོའི་གི་བློར་བབ་རྒྱུ་འདྲ་པོ་དཀའ་མོ་རེད་དེ། ཡིན་ན་ཡང་། མཐོང་ཚུལ་དག་པ་ཐམས་ཅད་ཀྱིས་བལྟས་ན་དེ་ལྟ་བུ་ཅིག་གི་མཐའ་མེད་པ་དང་ཚད་མེད་པ་ཅིག་གི་འཆར་རྒྱུ་ཡོད་པ་དེ་ཁོ་ཆོས་ཉིད་ཀྱི་རང་བཞིན་གྱིས་རེད་དེ་ཡོད་པ་ཅིག་རེད་གསུངས་རེད། དེ་ཡིན་ན་ལ་ལ་ནི་དཔེར་ན་རེས་འགའ་ནི་ཨུ་མའི་གི་དཔངས་དུ་གསུངས་དུས། ཐུགས་རྗེ་སྤྲུལ་པའི་སྐུ་ཞིག་ནི་མར་འཁྲུངས་འོང་དུས་ཙམ་ནས་ཡང་། དེ། སྤྲུལ་པ་མར་འཁྲུངས་རྒྱུ་ཅིག་ཁོ་རང་ཡང་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་། རྒྱལ་བ་ལོངས་སྐུ་གི་སྤྲུལ་སྐུ་ལ་མར་བཞུགས་སླེབས་དགོས་ཐུབ་པ་ཡིན་དུས་རྒྱལ་བ་ཐམས་ཅད་ནི་དེ་འདྲའི་བྱམས་སྙིང་རྗེ་ཅན་གྱི་རང་བཞིན་ཡིན་རྒྱུ་ཡིན་དུས། དམིགས་བསལ་གྱི་ཅིག་ཕར་བརྗོད་མར་བརྗོད་སྤྲང་པོ། སྤྲང་པོ་དང་དབུལ་པོ་དང་དེ་སོགས་ཐམས་ཅད་ཀྱི་དེ་ནི་ཅིག་ཁ་ཟ་རྒྱུ་མེད་པའི་གི་སྡུག་བསྔལ། རྒྱབ་གྱོན་རྒྱུ་མེད་པའི་གི་སྡུག་བསྔལ། ཕ་བསད་བུ་བརྗོད་ལ་མྱོང་བསྡད་པའི་གི་སྡུག་བསྔལ་ཅིག་གི་འགྲོ་བ་ཐམས་ཅད་དེ། དེ་འདྲའི་གི་སྡུག་བསྔལ་ཐམས་ཅད་ལ་ཕར་སྐྱོབ་པ་བྱེད་པའི་ཆེད་དུ་ལ་བསམ་བཞིན་དུ་ཅིག་ཕ་སྤྲང་པོ་མ་སྤྲང་པོ་དེ་འདྲའི་ལ་ཡང་སྐྱེ་བ་ལེན་ནས། དེ་ནས་བསམ་བཞིན་དུ་སྲིད་པ་སྐྱེ་བ་ལེན་འོང་དུས་སྐྱེ་བ་ལེན་སྟངས་དེ་ཕ་མ་སྤྲང་རྒན་དེ་འདྲའི་ལ་སྐྱེ་བ་ལེན་ནས། དེ་ནས་དབུལ་ཕོངས་བཀྲེས་སྐོམ་ཐམས་ཅད་ཀྱི་སྡུག་བསྔལ་ལས་ཡང་། ལམ་སང་ལམ་སང་ཡར་སྐྱོབ་པ་བྱེད་པའི་དོན་དུ་ལ་དེ་ནི་དེ་འདྲའི་ཞིག་ཕེབས་ཀྱི་ཡོད་རེད་བ་གསུངས་རེད། དེ་འདྲའི་ཕེབས་ཡོང་དུས་ཙང་ནས། དེ་དཔེར་ན་ད་གིན་བྱང་ཆུབ་སེམས་དཔའ་ཤུགས་འཆང་གིས། སྟེང་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ཐམས་ཅད་ནས་མཐོང་ཐུབ་སར་འགྲོ་ནས་མར་ལྟ་དུས་ཡང་སྤྲུལ་སྐུ་ཤཱཀྱ་ཐུབ་པའི་མགོ་ལ་ཡོད་དགོས་པའི་གི་དབུའི་གཙུག་ཏོར་གྱི་མཐའ་ད་རུང་མི་མངོན་པ་མཐའ་ཆོད་རྒྱུ་མེད་པ་འདྲ་ནས། ཚད་བཟུང་དུ་མེད་པ་འདྲ་བོ་དེ་འདྲའི་ཅིག་འདུག་ཟེར་ཡ་དེ་ཡང་མ་སྤྲང་མོ་ཅིག་གི་ཁོག་པའི་ནང་ནས་མར་ལའོ། བཤད་འོང་རྒྱུ་ཆེན་ཅིག་བཤད་ཚར་བ་ཙམ་དུ་མ་ཟད་ན་དཔང་དུ་བཟུང་བསྡད་ན་བཟུང་རྒྱུ་ཡོད་པ་ཅིག་ཆུང་ཆུང་ཅིག་དེ་ཅིག་གར་སེ་གར་དེ་འདྲ་བོ་ཅིག་གི་ནང་ལོགས་ལ། དེ་ནས་ཡ། དཔང་དུ་ལའང་ཤོང་འདུག་མཁན་ཅན་ཅིག་མ་གི་མངལ་དུ་ལའང་ཤོང་འདུག་པ་ཅན་ཅིག་དེ་འདྲའི་གི་ཆུང་ཆུང་ཅིག་གི་རང་གི་ཅིག་དེ་མི་དབུལ་པོ་དེ་ཚོ་ཐམས་ཅད་བལྟས་ན་ནི་དེ་འདྲའི་ཅིག་གི་རང་བཞིན་ཡང་ཆགས་ཀྱི་ཡོད་པའོ། དེ་རང་བཞིན་རེད་བ་སོང་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའོ། ད་ལྟ་བྱང་ཆུབ་སེམས་དཔའ་ཤུགས་འཆང་གི་དབུའི་གཙུག་ཏོར་གཅིག་པོ་ལ་མཐའ་རྩ་ནས་མེད་མི་ཅིག་ཚད་བཟུང་དུ་མེད་པའི་དེ་འདྲའི་ཆེན་པོ་ཅིག་རྒྱ་ཆེན་པོ་ཡོད་བསྡད་པ་དེ། དེ་བཅོམ་ལྡན་འདས་ཀྱི་ཡབ་ཡུམ་གཉིས་ཀྱི་ལྷུམས་སུ་ཞུགས་པ་ནས་བཟུང་དེ་ལ་ཟླ་བ་13་ཤ་གི་སེར་པོ་ཕྱི་ལ་བཙས་པའི་གི་བར་དུ་ལ་ཡང་སྤངས་ནས་ཡར་འཚར་འོང་རྒྱུ་ཅིག་དེ་འདྲའི་ཅིག་རེད་བ། ད་དེ་ལ་ཚད་རྩ་ནས་བཟུང་རྒྱུ་མེད་པའི་མཐའ་རིང་པོ་དེ་འདྲ་ཅིག་འགི་ཟེར་དགོས་ན་ཁ་རུ་མི་གཅིག་གི་རྣ་བར་འགྲོ་མཁན་ཅིག་མ་རེད་དེ། དེ་དེ་རང་སྣང་རང་རང་སོ་སོ་གི་སྣང་བ་དང་རང་སྣང་ཟེར་རྒྱུ་ཅིག་དེ་དེ་འདྲ་ཅིག་ཡིན་ཙང་དུས་དེ་ཆོས་ཉིད་ཀྱི་མཐོ་དང་ཆོས་ཉིད་ཀྱི་མཐའ་ལ་ཚད་བཟུང་དུ་རྩ་ནས་མེད་པའི་རྒྱུ་མཚན་གྱིས་ཆོས་ཉིད་ཀྱི་སྣང་བ་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཅིག་རེད་གསུངས་རེད། དཔང་དུ་ལེན་ཅིང་འཛིན་རྒྱུ་ཡོད་པ་ལྟར་ཡིན་པས་ན་ཤེས་བྱའི་རྣམ་པ་ཡོད་དགུར་འཆར་བ་དང་གསུངས་ཏེ། དེ་ནི་ལ་ལ་ལ་ནི་ཅིག་བཟང་པོ་མཐའ་འཆར་གི་རེད། ལ་ལ་ལ་ནི་ངན་པ་ཅིག་འཆར་གི་རེད། ཡིན་རྒྱུ་ནི་བཟང་ངན་བཟང་པོ་ཡིན་པ་གཅིག་དང་ངན་པ་ཡིན་པ་གཅིག་དེ་གཉིས་ཡོད་མ་རེད། གཅིག་རང་རེད་དེ་གཅིག་རང་ལ་ཡང་། དེ་གང་ཟག་གི་ཅིག་དེ་རྒྱུད་སོ་སོ་གི་ཅིག་མ་དག་པ་ཅིག་གིས་ངན་པ་ཅིག་འཆར་འགྲོ་ཅིག་དག་པར་གང་ཟག་བལྟས་ན་ནི་བཟང་པོ་འཆར་འགྲོ་ཅིག་ཅིང་། འོ་དེ་ནོ་གི་ཅིག་ནི་ཆེན་པོ་ཅིག་དང་ཆུང་ཆུང་ཅིག་དང་གཉིས་ཡོད་ནི་མ་རེད་དེ། ཡིན་ན་གཅིག་པོ་ཡོད་དགོས་ཀྱི་ཅིག་དེ་ཡང་། དག་པ་གི་ཅིག་བློ་རྒྱ་འདྲ་པོ་ཚད་མེད་པའི་གང་ཟག་ཅིག་གིས་གཟིགས་ན་ནི་ཚད་མེད་པ་མཐའ་མེད་པ་འདྲ་པོ་ཆེན་པོ་ཅིག་མཐོང་འགྲོ་རྒྱུ་གཟིགས་འགྲོ་རྒྱུ་ཅིག་ཅིག་བློ་རྒྱ་ཆུང་ཆུང་འདྲ་པོ་ཅིག་ཅིག་ནི་བལྟས་ན་ནི། དེ་ནང་གི་ཅིག་ཆུང་ཆུང་འདྲ་བོ་མཐོང་རྒྱུ་ཡོད་པ་ཅིག་ད་མཐོང་སྣང་ཟེར་རྒྱུ་དེ་དེ་འདྲ་གི་རང་བཞིན་ཅིག་རེད། ད་དེ་འཇིག་རྟེན་ཤེས་བྱ་ཡོད་དོ་ཅོག་མ་ལུས་པ་གི་ཆོས་ཉིད་ཀྱི་མཐོ་དང་ཆོས་ཉིད་ཀྱི་རྟེན་འབྲེལ་ཆོས་ཉིད་ཀྱི་ད་ རྩལ་ཟེར་རྒྱུ་དེ་སུ་གཅིག་གིས་ཚད་བཟུང་དུ་མེད་པ་དེ་ལྟ་བུ་རེད་དེ་ཆགས་ཀྱི་རེད་གསུངས་པ་རེད། གདུལ་བྱ་དག་གདུལ་བྱ་དག་པ་ལ་དག་པར་སྣང་གི་རེད། མ་དག་པ་ལ་མ་དག་པའང་སྣང་ཆོག་གི་རེད། བསམ་གྱིས་མི་ཁྱབ་པ་རེད། དེ་ཡིན་རྒྱུ་དོན་གྱི་ཆོས་ཉིད་ཁོ་རང་དོན་འདི་ལ་དག་པར་ཡིན་པ་ཟེར་མཁན་གཅིག་དང་མ་དག་པ་ཟེར་མཁན་གཅིག་གཉིས་སུ་གྲུབ་པ་ཅིག་ག་ལ་ཡོད་དེ། བཟང་ངན་གཉིས་ཀ་དངོས་གནས་བདེན་པར་གྲུབ་དགོས་པ། སྟོང་པ་མ་ཡིན་པ། ཤེས་པ་གྲུབ་པ་བདེན་པར་གྲུབ་པ་དངོས་གནས་ཡོད་པར་ཅན་གྱི་དེ་འདྲ་ནི་སུ་གཅིག་ཀྱང་ཚད་བཟུང་རྒྱུ་མེད་པ་ཅན་གྱི་ཡིན་དུས་ཙང་ནས། སྣང་ཚད་ཐམས་ཅད་ངོ་བོ་སྟོང་པ་མ་ཡིན་པའི་ཆོས་མི་སྲིད་ཟེར་རྒྱུ་ཅན་གྱི་ཐམས་ཅད་ཚང་མ་དེ་སྟོང་པ་ཉིད་དུ་ཐག་ཆོད་དགོས་ཟེར་རྒྱུ་གི་ད་དོན་དག་དབུ་མ་བོད་ཀྱི་ལྟ་བའི་མཐར་ཐུག་སྒོམ་པ་ཉམས་ལེན་མཐར་ཐུག་གཏོང་དུས་ས་དེ་འོ་ད་དེ་འདྲའི་ཅིག་གི་ཐུག་བསྡད་པ་ཡིན་དེ་འདྲ་ཅིག་རེད། དེ་ནི་བཤད་ན་ནི་ཅི་ཡང་མ་གྲུབ་པའི་གི་སྟོང་པ་ཁོ་ན་ཡིན་བསྡད་པ་དེ་མ་བཤད་ཀྱི་ཤོད་ཁོ་དེ་ནི་རང་རང་སོ་སོ་གི་བློ་གི་ནུས་པ་དེ་དང་བསྟུན་པའི་ཐོག་མཐའ་གཅིག་ཏུ་འདི་རེད་ཟེར་ནས་ཐག་བཅད་རྒྱུ་མེད་པ་ཚད་བཟུང་དུ་མེད་པ་ཅིག་དེ་འདྲ་མི་འདྲ་ཡོད་དགུ་ཅོག་འཆར་རྒྱུ་དུ་རུང་བ་ཅན་གྱི་ཆོས་ཉིད་ཀྱི་མཐུ་ཟེར་མི་དེ་དེ་འདྲ་ཅིག་རེད་གསུངས་རེད། ཡོད་དགུ་འཆར་བ་ཡིན། དེ་ནང་གི་བསམ་བློ་གཏོང་དགོས་པ་ན་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་གསུང་བྱིན་རླབས་ཆེན་པོ་ཟེར་མི་ཅིག་སངས་རྒྱས་རྣམས་ཀྱི་གསུང་ནི་རྣམ་པ་ཐམས་ཅད་པ་ནི་ལྷ་ཡི་སྐད་དང་ཀླུ་ཡི་སྐད་དང་། སྐད་ལ་སོགས་པ་སྒྲ་ཡི་རྣམ་པ་ཡོད་དོ་ཅོག་ཏུ་འཆར་བར་ཡིན་གསུངས་དུས་ཙང་ནས་སངས་རྒྱས་ཟིན་པའི་འཕགས་པ་ཐམས་ཅད་ཀྱི་ད་གཟུགས་སྐུ་རྣམ་པ་གཉིས་ཟེར་དུས་ལོངས་སྐུ་རྒྱལ་བ་རིགས་ལྔ་ལ་སོགས་པ་དང་ཐུགས་རྗེ་སྤྲུལ་སྐུ་དཔེར་ན་ཤཱཀྱ་ཐུབ་པ་ཡན་ཆོད་ཀྱི་ཐུགས་རྗེ་སྤྲུལ་སྐུ་དེ་རྣམ་པ་གཉིས་ཀྱི་ནི་གསུང་རྣམ་པ་ཐམས་ཅད་མཁྱེན་པ་ཟེར་རྒྱུ་ཅན་དེ་གསུང་རྣམ་པར་དག་པ་མར་བསྒྲགས་འོང་དུས་ཙང་ན། བསྒྲགས་ས་བྱེད་པའི་ཡུལ་དེ་ལྷ་ཡིན་ན་སངས་རྒྱས་ཀྱི་གསུང་དེའང་ལྷ་སྐད་དུ་ཁོས་གོ་འགྲོ་རྒྱུ་ཅིག་ཀླུ་ལ་ཀླུ་སྐད། འདྲེ་ལ་འདྲེ་སྐད། དུད་འགྲོ་ལ་དུད་འགྲོའི་སྐད། མི་ལ་མི་སྐད་ལ་སོགས་པ་དེ་སོགས་ཐམས་ཅད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་བ་དེ། གསུང་དབྱངས་ཡན་ལག་60་དང་ལྡན་པ་ཅན་གྱི་ཡིན་པའི་ཁྱད་ཆོས་དེ། དེ་སངས་རྒྱས་ཟིན་པའི་འཕགས་པ་ཐམས་ཅད་ཀྱི་གསུང་རྣམ་པ། གསུང་རྣམ་པ་ཐམས་ཅད་མཁྱེན་པ་ཟེར་རྒྱུ་ཅིག་འོ་དེ་གསུང་རྣམ་པའི་གི་ད་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་ན། དེ་ཡིན་དུས་སངས་རྒྱས་ཟིན་པའི་གི་དེ་ནི་གསུང་དེ་ལ་དམིགས་བསལ་གྱི་ཡོན་ཏན་འདྲ་པོ་དེ་ཁྱད་ཆོས་གསུང་དབྱངས་ཡན་ལག་60་གི་དེ་ནི་དབྱངས་ཡན་ལག་60་ཐམ་པ་གི་ཁྱད་ཆོས་དེ་ཡོད་རེད། དེ་ཁྱད་ཆོས་གསུང་ཡན་ལག་60་གི་ཁྱད་ཆོས་ལྡན་ཚར་དུས། དབྱིན་ཇི་གི་སྐད་སྦྱོང་དགོས་མ་རེད། རྒྱ་སྐད་སྦྱོང་དགོས་མ་རེད། བོད་སྐད་དམིགས་བསལ་སྦྱོང་དགོས་མ་རེད། གདུལ་བྱ་རང་རང་སོ་སོ་གི་ལས་སྐལ་པ་ལྡན་པའི་གང་ཟག་སུ་ཡིན་པ་ཐམས་ཅད་ལ་དེ་ལྷ་ལ་ལྷ་སྐད། འདྲེ་ལ་འདྲེ་སྐད། མི་ལ་མི་སྐད་ལ་སོགས་པ་རང་རང་སོ་སོ་གི་སྐད་ལ་རང་རང་སོ་སོ་གི་དོན་གསལ་པོ་ཞིག་བསྟན་ཐུབ་མཁན་གོ་བརྡ་འཕྲོད་རྫས་ཆོད་པའི་གི་སྐད་སྒྲ་སྐད་དུ་དེ་ཐོས་འགྲོ་རྒྱུ་ཅིག་དེ་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་གའི་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་ཡན་ལག་60་ལྡན་པ་ཅིག་ཡིན། གསུང་ཡན་ལག་60་ལྡན་པའི་གི་ཁྱད་ཆོས་དེ་མ་རྫོགས་བར་དུ་ལ་ད་རུང་ལ་ཡང་སངས་རྒྱས་མ་ཚར་བ་ཡིན། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ལ་ཡང་དེ་གསུང་ཡན་ལག་60་གི་ཁྱད་ཆོས་དེ་ཡོད་ནི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡང་རྒྱལ་སྲས་བྱམས་པ་མགོན་པོས་རིག་པའི་གནས་ལྔ་དག་ལ་བརྩོན། དེ་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་མ་རེད། ད་རུང་ལ་བརྩོན་འགྲུས་བྱས་ནས་སྦྱོང་དགོས་ཀྱི་རེད་ཟེར་ནས་གསུངས་ཡོད་པ་འོ་དཔེ་དེ་ལྟ་བུ་ཅན་གྱི་རེད། འོ་ད་འདི་གི་གསུང་ཡན་ལག་60་འདི་འདྲའི་ལྡན་པ་རེད་ཟེར་ན་ཡང་དེང་སང་པ་ཐམས་ཅད་ཀྱིས་ཚན་རིག་པ་ཡིན་ཟེར་ཟེར་འདྲ་བོ་དང་ལྟ་ལོག་པ་ཐམས་ཅད་ཀྱིས་ནི་རྣ་བ་ལ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད། འགྲོ་གི་མི་འདུག་བ་ཡ་ཟེར་བཤད་འདུག་གི་འདུག་བ། ཤཱཀྱ་ཐུབ་པ་ཟེར་མི་སངས་རྒྱས་ཡིན་ཟེར་མཁན་གྱི་དེ་བྱུང་དུ་བྱུང་རེད། ཡིན་ན་ཡང་ཤཱཀྱ་ཐུབ་པ་ཟེར་མི་སངས་རྒྱས་ཟེར་མཁན་དེ་ལ་ཀྱི་སྟོབས་བཅུ་དང་ལྡན་པ། མི་འཇིགས་པ་བཞི་དང་ལྡན་པ། མ་འདྲེས་པའི་ཆོས་18་ལ་སོགས་པ་ཡོད་དེ་དེ་འདྲ་ནི་རྩ་ནས་ཡོད་མ་རེད། སྐྱག་རྫུན་སྐྱག་ནག་རེད། ཁོ་རང་ཁོ་རང་ལོ་80་ཐམ་པ་མ་གཏོགས་བསྡད་མ་ཚུགས་པ་དེ་ལས་ལྷག་ཙམ་གྱི་བསྡད་ཐུབ་ཚད་ཀྱི་ཐབས་ཤེས་ཡང་མ་འཇོན་པའི་གི་མི་གཅིག་རེད་མ་གཏོགས། སྤྲུལ་སྐུ་ཤཱཀྱ་ཐུབ་པ་ཟེར་མཁན་དེ་སྟོབས་བཅུ་དང་ག་བ་སྲིད་ཀྱི་རེད། ཁ་རོག་སྐྱག་རྫུན་བཤད་རེད་ཟེར་ནས། ད་མདོ་སྡེ་སྣོད་གསུམ་སྔགས་རྒྱུད་སྡེ་བཞི་ལ་སོགས་པ་ཆོས་ཕུང་84000་ཐམས་ཅད་རྫུན་མ་རེད་ཟེར་ནས། འོ་དེ་ལྟ་ལོག་པ་ཐམས་ཅད་དེ་འདྲ་ཟེར་གྱི་འདུག་བ་ཡ། འོ་དེ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚད་གི་མ་རེད་གོ། ང་རང་ཚོ་གི་ངས་དེ་རིང་མིང་མི་བཏགས་མ་གཏོགས་ཤཱཀྱ་ཐམས་ཅད་མཁྱེན་པའི་གི་གྲས་སུ་ཡོད་བསྡད་པའི་དེ་སོགས་གི་ཐམས་ཅད་དུ་མ་རེད་གོ། འདུག་དེ་འདྲའི་གསུང་གི་འདུག་དཔེར་ན་ང་ཚོ་བོད་པ་ཚང་གི་བླ་མ་ཐམས་ཅད་ཆོས་མར་འཆད་འོང་དུས་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ་ཐམས་ཅད་ཀྱི་བདག་གིས་ཆོས་བསྟན་ཏོ་ཟེར་རྒྱུ་གི་གསུང་གཅིག་ཡོད་རེད་བ་ཡ། ད་ལྟ་བཟང་སྤྱོད་ཀྱི་གནས་སྐབས་ན་འཕགས་པ་ཀུན་ཏུ་བཟང་པོའི་གསུང་དགའ་རྒྱུ་ཆེན་ཏེ། དེའི་ཚིག་གི་དེ་མར་སྐྱོར་ནས། ད་དེ་རིང་འཁོར་དུ་གྱུར་པ་ཐམས་ཅད་ལྷ་དང་ཀླུ་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་འདུས་ཏེ་ཨེ་ཡོད་མི་ཤེས་ཏེ་འདི་འདུས་ཤིག་ཟེར་ནས། ཆོས་ཉན་པའི་ཆེད་དུ་འདི་ཤོག་ཅིག་ཟེར་ནས་དང་པོ་དེ་འདོན། དེ་ནས་ཐོས་པར་ཤོག་དེ་དག་ཐམས་ཅད་རང་རང་སོ་སོ་གི་སྐད་ལ་རང་རང་སོ་སོ་གི་བརྡ་སྐད་འཕྲོད་རྫས་གྱུར་པའི་སྐད་རིགས་ཐོས་པར་ཤོག་ཟེར་གྱིན་དེ་འདོན་རྒྱུ་ཡོད་རེད་བ། དེ་ང་རང་ཚོ་ཤཱཀྱའི་སྐད་ཀྱིས་གསུང་གི་འདུག་བ། ཁོང་གིས་དེ་འདོན་གྱི་མེད་ཟེར་ནས། གང་ཡིན་ཟེར་ན་དེ་སྐྱག་རྫུན་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཟེར་མཁན་དེ་སྐྱག་རྫུན་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་གྱི་མི་ཅིག་རེད་དེ། རྒྱ་གར་གྱི་མི་སྐད་ཅིག་ཤེས་ཀྱི་རེད་མ་གཏོགས། ལྷ་སྐད་ཀླུ་སྐད་རྩ་ནས་སྦྱོང་མྱོང་གི་མ་རེད། ལྷ་སྐད་ཀླུ་སྐད་ག་བ་ཤེས་ཀྱི་རེད། དབྱིན་ཇི་སྐད་པོ་ཤེས་ཀྱི་མ་རེད། རྒྱ་ནག་སྐད་པོ་ཤེས་ཀྱི་མ་རེད་ཁོ་གིས། དབྱིན་ཇི་དང་རྒྱ་ནག་སྐད་ཙམ་མི་ཤེས་པའི་མི་གཅིག་གིས་ད་རུང་ལྷ་ཡི་སྐད་དང་ཀླུ་གི་སྐད་དང་གནོད་སྦྱིན་གྱི་སྐད་དང་གྲུལ་བུམ་གྱི་སྐད་དང་ཐམས་ཅད་སྐད་ཐོག་ལ་ངས་ཆོས་བཤད་དགོས་ཟེར་སྐྱག་རྫུན་རེད་ཟེར་ནས། རེད་དེ་འདུག་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ངས་དེ་འདོན་གྱི་མེད། འདོན་དེ་ཁས་ལེན་གྱི་མེད་ཟེར་ནས། སྐྱབས་རྗེ་མཆོག་གིས་དེ་འདྲ་གསུང་མཁན་སྐྱབས་རྗེ་གཅིག་ཡོད་རེད། ང་རང་ཚོ་དགོས་ཟེར། དེ་ཚོ་ཐམས་ཅད་ཡང་གནད་འགག་གང་ལ་ཐུག་སོང་རེད་ཟེར་འདི་ན། སངས་རྒྱས་ཟེར་བའི་འཕགས་པ་ཐམས་ཅད་ཀྱི་གསུང་དེ་ལ་གསུང་དབྱངས་ཡན་ལག་60་དང་ལྡན་པའི་ཁྱད་ཆོས་ཅིག་ཁྱད་ཆོས་ཀྱི་ཡོན་ཏན་60་ཚང་བསྡད་པ་ཅིག་ཡིན་པ་དེ། དེ་ཧ་མ་གོ་བ་རེད། དེ་མགོ་མ་ཚོས་པ་རེད། དེ་སོ་སོས་ཧ་མ་གོ་མགོ་མ་ཚོས་གོ་དོན་མི་རྟོགས་འདུག་དེ་ནི་རང་ཁས་སྣང་ཤཱཀྱ་ཐུབ་པ་གི་སྐྱག་རྫུན་པ་ཅིག་རེད་འདུག་མགོ་སྐོར་པ་ཅིག་རེད་འདུག་བྱས་ཙང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་སོགས་པ་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་ཡིད་རང་སོང་ཟེར་ནས་ཆོས་འཁོར་རེ་རེ་བསྐོར་ཚར་དུས་ཡུན་རིང་བ་ཡང་གསུངས་པ་ལ་མངོན་པར་བསྟོད་དོ་ཟེར་བ་སོགས་དེ་ཚོ་སྐྱག་རྫུན་རེད་གསུངས་པ་ཅན་ཅིག་དེ་ནི་ལོག་རྟོག་འོ་དེ་འདྲ་བཤད་འོང་གིན་འདུག་བ་ཡ། དེ་ཀྱེ། སོ་སོ་འདྲི་ཐོག་ལ་བསྡད་ཡོད་རེད། སྐྱབས་རྗེ་པ་ཅིག་རེད་དེ། འོ་དེ་ཙམ་དོན་དག་མ་ཤེས་པ་རེད། ད་འདི་ནས་མཁན་པོ་ངག་དགའ་ཚང་གིས་གསུངས་དུས། དེ་སངས་རྒྱས་ཀྱི་གསུང་ཟེར་གྱི་དེ་གསུང་དབྱངས་ཡན་ལག་60་ལྡན་པ་ཡོད་དེ། ལྷ་ཡི་སྐད་དང་ཀླུ་ཡི་སྐད་ལ་སོགས་པ་སྒྲ་ཡི་རྣམ་པ་ཡོད་དོ་ཅོག་གསུངས་འདུག་བ། འདི་སྒྲ་སྐད་ཡོད་དོ་ཅོག་དེ་ཚོ་ཐམས་ཅད་རང་རང་སོ་སོ་ལ་རང་རང་སོ་སོ་གི་སྐད་དང་མཐུན་པ་ཅིག་གི་ཆོས་འདིའི་དོན་དག་དེ་རྟོགས་ཐུབ་མཁན་ཅིག་གིས་དེ་གོ་འགྲོ་གི་ཡོད་རེད། དེ་གོ་བརྡ་འཕྲོད་འགྲོ་བའི་ཅིག་གི་སྐད་དེ་རང་རང་སོ་སོ་གི་ཅི་སྟེ་མི་གཅིག་དེ་ན་ཆོས་ཉན་ཁ་སླེབས་བསྡད་ན་མི་སྐད་རང་གི་སྟེང་ནས་སྟོན་པ་བཅོམ་ལྡན་འདས་ཆོས་འཁོར་བསྐོར་ཏེ་བསམ་གི་ཡོད་རེད། ལྷ་གཅིག་སླེབས་བསྡད་ཡོད་ན་ལྷ་སྐད་རང་གི་ཐོག་ནས་ཆོས་འཁོར་བསྐོར་ཏེ་བསམ་གི་ཡོད་རེད། འདྲེ་དང་དྲི་ཟ་ལ་སོགས་པ། དྲི་ཟ་དང་གྲུལ་བུམ་ལ་སོགས་པ་དེ་ཚོ་ཡོད་ན་དྲི་ཟ་དང་གྲུལ་བུམ་སྐད་ཀྱི་ཐོག་ནས་ཆོས་འཁོར་དེ་བསྐོར་ཏེ་བསམ་པ་ཅིག་དེ་འདྲའི་བྱུང་རྒྱུ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་སུ་དང་། ད་མདོར་ན་ལོངས་སྐུ་གི་རྒྱལ་བ་དང་སྤྲུལ་སྐུ་གི་རྒྱལ་བ་དེ་ཚོ་ཐམས་ཅད་ཀྱི་དེ་ནི་གསུང་དེ་ལ་མདོར་ན་གསུང་དབྱངས་ཡན་ལག་60་གི་དེ་ནི་ཐུན་མོང་མིན་པའི་ཁྱད་ཆོས་ཀྱི་ཡོན་ཏན་ཡོད་ཟེར་རྒྱུ་དོན་དག་དེ་རེད། དེ་ཡོད་པའི་རྒྱུ་མཚན་དེ་ནི་དེ་འདྲ་གོ་འགྲོ་གི་ཡོད་རེད་ད། དེ་དབྱིན་ཇི་སྐད་སྦྱོང་དགོས་ཀྱི་ཡོད་མ་རེད། ཁོ་དབྱིན་ཇི་མགོ་སེར་ཅིག་དེ་ན་སླེབས་བསྡད་ན་ཁུར་སྐད་ཐོག་ཁུར་གོ་འགྲོ་རེད། ཨོ་རྒྱ་ནག་མི་གཅིག་སླེབས་བསྡད་ན་རྒྱ་ནག་སྐད་དེ་དང་པོ་སྦྱོང་འདུག་དགོས་མ་རེད། དེ་ཁུར་ལས་ཀ་པ་བསྡད་མཁན་ཡིན་ན་གོ་འགྲོ་གི་རེད། དེ་ན་གདུལ་བྱ་སླེབས་བསྡད་ཡོད་ན་དེ་འཆར་བ་ཡིན་གསུངས་པ་རེད། ཡོད་དོ་ཅོག་ཏུ་འཆར་བར་ཡིན། དེ་ཐུགས་རྣམ་པ་ཐམས་ཅད་མཁྱེན་ཐུབ་ནི་མཁྱེན་བརྩེ་ནུས་གསུམ་ལས་མ་གཡོས་བཞིན་དུ་གསུངས་དུས་ཙམ་ནས། དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་ཟེར་བ་དེ་ཡང་། དམིགས་བསལ་གྱི་ཁོང་གི་ཐུགས་ཀྱི་ཡོན་ཏན་ལྟར་ད་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་དེ་རྣམ་པ་བཞི། དེ་ཚུར་བསྡུ་དགོས་ན་མཁྱེན་པ་བརྩེ་བ་ནུས་པ་རྣམ་པ་གསུམ་གྱི་ཁོངས་སུ་ལ་ཚུར་བསྡུས་ཏེ་ཡོད་པ་ཡིན། ད་མཁྱེན་བརྩེ་ནུས་གསུམ་པོ་མཐའ་རབ་ཏུ་ཕྱིན་ཚར་རྒྱུ་ཅན་དེ། དེ་སངས་རྒྱས་ཀྱི་ཐུགས་དེ་རེད། སངས་རྒྱས་ཐམས་ཅད་ཀྱི་སེམས་དེ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡིན་ཚར་ནས་བཟུང་སྟེ་མཁྱེན་བརྩེ་ནུས་གསུམ་དུ་མཐའ་རབ་ཀྱི་ཕྱིན་མ་ཚར་བ་ཅིག་མཐའ་གཅིག་ཏུ་ཡིན་པས་ཆགས་ཀྱི་རེད། དེ་མིན་ན་སངས་རྒྱས་ཀྱི་ཐུགས་རེད་ཡོད་མ་རེད། ད་རུང་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་མེད་ན་སངས་རྒྱས་ཚར་ཡོད་མ་རེད། སངས་རྒྱས་ཚར་ཟེར་བ་དང་མཁྱེན་བརྩེ་ནུས་གསུམ་མཐའ་རབ་ཀྱི་ཕྱིན་ཚར་བ་གཉིས་པོ་དེ་དོན་དག་གཅིག་པ་རེད། དེ་མཐའ་རབ་ཀྱི་ཕྱིན་ཚར་དུས་སངས་རྒྱས་ངོ་མ་དེ་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་དེ་སངས་རྒྱས་ཟེར་གྱི་ཡོད་དུས་ཁྱོད་སངས་རྒྱས་སངས་རྒྱས་ཡིན་པས་ལས་མ་གཡོས་ན། མཁྱེན་བརྩེ་ནུས་གསུམ་དུས་ནམ་དུ་ཉམས་པ་མི་སྲིད་པ་དང་དེ་ལས་གཡོ་བ་མི་སྲིད་པའི་ཆགས་ཀྱི་ཡོད་རེད། མ་ཉམས་པ་དང་མི་གཡོ་བའི་རང་བཞིན་ཅན་གྱི་རེད། ཁ་བྲལ་ཐབས་མེད་པའི་གནས་སྟངས་ཅིག་རེད། མེ་ཡིན་ནས་བཟུང་ཚ་བ་ཡིན་པས་ཁྱབ་པ། དེ་ལ་ཚ་བས་ཁྱབ་པར་གྱི་འདུག་རེད་གསུངས་རེད། ཡོད་བཞིན་དུ། དེ་ནས་ཡིན་ན་ཡང་འགྲོ་བ་རང་རང་སོ་སོའི་ངོ་ལ་རྣམ་འགྱུར་དང་གནས་དང་སྣ་ཚོགས་ཡང་འཆར་ཆོག་གི་ཡོད། ད་གིན་གོང་ནས་ཞུས་པ་ནང་མེ་ལོང་གཙང་མ་གཅིག་ངོ་ལ་གཟུགས་བརྙན་གཙང་མ་གཅིག་ཤར་གི་རེད། མེ་ལོང་བཙོག་པ་གཅིག་ཡོད་ན་འདི་གཟུགས་བརྙན་བཙོག་པ་གཅིག་ཤར་གི་རེད། དེ་ཚོ་ཕན་ཚུན་ལྟ་བསྡད་མཁན་གྱི་མི་ཐམས་ཅད་ལ། དཔེར་ན་བདག་གི་ངོར་ཆགས་པ་དང་སྡང་བ་ལ་སོགས་སུ་འཆར་བར་ཡིན་གསུངས་དང་། འདོད་ཆགས་ཅན་གྱི་གང་ཟག་ཅིག་གི་ཡོད་རེད་བ། གདུལ་བྱ་འཆར་ས་དེ་ལ། དེ་ཡོད་པ་བཞིན་དུ་ཞེ་སྡང་ཅན་ཡང་ཡོད་རེད་བ། ང་རྒྱལ་ཅན་ཡང་ཡོད་རེད་བ། ཕྲག་དོག་ཅན་ཡང་ཡོད་རེད་བ། དེ་རང་འདོད་ཆགས་ཅན་གྱི་ཕར་ཅིག་བལྟས་ན་སངས་རྒྱས་ཀྱི་གནས་རྣམ་འགྱུར་ག་ན་བལྟས་ན་སངས་རྒྱས་འོ་འདོད་ཆགས་ཅན་གྱི་རེད་འདུག་སྣང་འདྲ་ཤར་མི་ཅན་ཅིག་འཆར་འགྲོ་གི་ཡོད་རེད། རང་ཞེ་སྡང་ཅན་ཅིག་གི་ཕར་བལྟས་ན་སངས་རྒྱས་འོ་ཞེ་སྡང་ཆེན་པོ་དེ་འདྲས་ཅིག་རེད་འདུག་བསམ་པ་རེད། ད་ལྟ་ཀྱི་ གསང་བ་སྔགས་དང་ཁྱད་པར་དུ་གསང་བ་བླ་མེད་སྔགས་ཀྱི་དེ་ནི་ལྟ་བ་སྒོམ་པ་སྤྱོད་པ་དེ་སོགས་ཐམས་ཅད་དེ་གང་ཡང་མི་ཤེས་པའི་དེ་སོགས་ཐམས་ཅད་ཀྱི་གསང་སྔགས་པའི་གི་ལྷ་དྲག་པོ་ཟེར་ནི་དེ་སོགས་ཐམས་ཅད་གསང་ནི་རྒྱལ་ཚ་མཁན་ནི་ཞེ་སྡང་ནི་མ་སྤོང་གི་ཞེ་སྡང་འབར་ཐིག་ཁོ་ནས། ཁ་ནི་གདོང་འདུག་མིག་ནི་བགྲད་འདུག་མཆེ་བ་ནི་བཙིགས་འདུག་སྣ་ནི་གཉེར་འདུག་ཀི་ཀི་སོ་སོ་ཟེར་རྒྱུ་ལ་སོགས་པ་དང་ལུས་ལ་དགྲ་སྟ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མཚོན་ཆ་ལྔ་ནི་འཁུར་འདུག་ལུས་ལ་མེ་ཁོ་རང་འབར་བསྡད་པའི་དེ་འདྲའི་གི་སངས་རྒྱས་ཀྱི་ག་ན་སྲིད་ཀྱི་རེད་ཟེར་ནས་ཡང་གསང་སྔགས་ལོག་ལྟ་བྱེད་མཁན་མང་པོ་ཡོད་རེད་བ། དེ་ཉན་ཐོས་པ་དང་ཉན་རང་གཉིས་པོ་གི་དེ་ནི་ལྟ་བ་ལ་གང་ཤུགས་ཆེ་སོང་གི་དེ་སོགས་གཙོ་བོ་བྱས་པ་དང་རང་རང་གི་ཅིག་བསོད་ནམས་དང་སྐལ་བ་ལས་ཀྱིས་མ་འདང་སོང་གི་དེ་སོགས་ཐམས་ཅད་ཀྱི་དེ་འདྲ་གི་གསང་སྔགས་ལོག་ལྟ་བྱེད་མཁན་མང་པོ་སྔར་ཡང་བྱུང་ར་ད་ལྟ་བུ་ཡོད་ཡོད་པ་ཅིག་རེད། དེ་སོགས་ཐམས་ཅད་ཀྱི་ངོ་ལ། དེ་རང་གིས་མ་ཤེས་པའི་གི་ངོ་ལ་བལྟས་ན་སངས་རྒྱས་དེ་མི་ཤེས་མི་ཅིག་ཡིན་པ་འདྲ་ཅིག་རང་འདོད་ཆགས་ཅན་ཅིག་ཡིན་ན་སངས་རྒྱས་འདོད་ཆགས་ཅན་གྱི་རྣམ་པ་ཅིག་འཆར། རང་ཞེ་སྡང་ཅན་ཅིག་ཡིན་ན་ནི་སངས་རྒྱས་ཞེ་སྡང་ཅན་གྱི་རྣམ་པར་འཆར། འོ་ད་རང་ཕྲག་དོག་ཅན་ཅིག་ཡིན་ན་སངས་རྒྱས་ཕྲག་དོག་ཅན་ཅིག་ཡིན་སྣང་བྱ་རྒྱུ་གི་རྣམ་པ་འདྲ་བོ་ཞིག་དེ་འཆར་ཆོག་གི་རེད་གསུངས་པ་རེད། དེ་ག་ཟེར་ན་འཆར་རྒྱུ་རེ་རེ་མགོ་ལ་རེ་རེ་ཡིན་བསྡད་པ་ཅིག་འདོད་ཆགས་ཅན་གྱི་སངས་རྒྱས་ཅིག་ཞེ་སྡང་ཅན་གྱི་སངས་རྒྱས་སོགས་སངས་རྒྱས་མི་འདྲ་བ་མང་པོ་ཡོད་ནི་མ་རེད་དེ། འཆར་ས་གྱུར་པའི་གི་ཡུལ་གྱི་མེ་ལོང་ལྟ་བུ་དེ་ལ་གཙང་མོ་ཡོད་ན་གཙང་མ་འཆར་གི་རེད། བཙོག་པ་ཡོད་ན་བཙོག་པ་འཆར་གི་ཡོད་པ་དཔེ་དེ་དུ་བྱེད་པ་ཅན་གྱི་རེད་གསུངས་འདུག་རང་རང་སོ་སོ་ཆགས་སྡང་ཅན་གྱི་གདུལ་བྱ་ག་རེ་ཡིན་པ་དེ་དག་ཐམས་ཅད་དེ་དང་འདྲ་བ་ཅིག་འཆར་ཆོག་གི་རེད་གསུངས་པ་རེད། འཆར་དང་འཆར་ཚད་ཐམས་ཅད་བདེན་པ་དེ་མ་རེད། ངོ་མ་ནི་མ་རེད། ག་རེ་འཆར་བསྡད་ན་བདེན་པ་གྲུབ་པ་ངོ་མ་གྲུབ་པ་ཅན་ཇི་ཙམ་ཇི་ཙམ། དེ་རྩ་ཞིག་བཙལ་ན་ཡང་དེ་ཙམ་དེ་ཙམ་གྱི་ཕར་ཕར་བྲལ་འགྲོ་རྒྱུ་མ་གཏོགས་ཆུ་བོའི་རྙེད་རྒྱུ་རྩ་ནས་མེད་པ། མཐར་གཏུགས་ས་རྩ་ནས་མེད་པའི་རྙེད་རྒྱུ་མེད་པ་དེ་འདྲ་ཡིན་དུས་ཅུང་ཟད་ཀྱི་ཆོས་ཐམས་ཅད་སྟོང་གི་བདག་མེད་པ་ཁོ་ན་ཡིན་གྱི་མ་གཏོགས་བདེན་པ་གྲུབ་པ་རྩ་ནས་མེད། བདེན་པས་སྟོང་པ་ཡིན་ཟེར་བའི་གི་དོན་དག་གནས་ལུགས་དེར་ཐུག་གི་ཡོད་རེད་བ། དེ་འདྲའི་འཆར་བ་ཡིན་ནི་གསུངས་རེད། ཅི་ཡང་མ་ཡིན་པ་ལ་ཅི་ཡང་འཆར་དུ་རུང་བ་དེ་ཆོས་ཉིད་ཀྱི་གནད་ཀྱི་བཞུགས་སྟངས་བཞུགས་ཚུལ་གྱི་ཆོས་ཉིད་ངོ་མ་འདྲ་བོ་ད་དེ་རེད། ཆོས་ཉིད་ཀྱི་དོན་ཟེར་རྒྱུ་དེ་དེ་འདྲའི་འདྲ་བོ་ཅན་གྱི་ཡིན་པ་སོགས་དེ་ཧ་གོ་དགོས་རྒྱུ་ཅན་གྱི་ད་ཤེས་བཤད་འདྲ་བོ་རེད། དེ་ནི་ཐམས་ཅད་ཡང་དེ་ནི་ལྟ་བའི་གི་གནད་འགག་འདྲ་བོ་ཅན་གྱི་དེ་འདྲ་རེད་གསུངས་པ་རེད། འཆར་བ་ཡིན། ད་དེ་ནས་དངོས་གྲུབ་སྒྲུབ་པའི་དུས་སུ་གསུངས་རེད། ད་དངོས་སུ་དངོས་གྲུབ་སྒྲུབ་གསུངས་ཏེ་བླ་མའི་རྣལ་འབྱོར་དངོས་སུ་སྒྲུབ་འོང་གི་ཡོད་རེད་བ། བླ་མའི་རྣལ་འབྱོར་དངོས་སུ་སྒྲུབ་འོང་དུས་གང་ལ་ད་ཁ་སང་གོང་ནས་གང་བ་སླེབས་བསྡད་སོང་། བླ་མའི་རྣལ་འབྱོར་གྱི་ཚོགས་ཐམས་ཅད་ནང་གི་ཁམས་ཐམས་ཅད་ཡོངས་སུ་བཀང་བསྡད་པ་ལྟ་བུ་བྱས་ནས་དམིགས་ནས་དེ་ནས་བླ་མའི་རྣལ་འབྱོར་དངོས་སུ་སྒོམ་བཞག་གི་ཡོད་རེད། དེ་ནས་སྒྲུབ་པ་པོ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཡོངས་སུ་རྫོགས་པ་ས་གཞི་ཐམས་ཅད་ཡོངས་སུ་ཁེངས་ནས་འདི་ལ་འདུས་ནས་ཡོད། བླ་མ་སྒྲུབ་པའི་ཆེད་དུ་མཆོག་ཐུན་མོང་གི་དངོས་གྲུབ་ལེན་པའི་ཆེད་དུ་འདི་ལ་འདུས་ནས་ཡོད་བསམ་པ་ཅན་གྱིས་བདག་གི་ཐོག་དྲངས་བདག་གི་མགོ་ཁྲིད་ནས། དེ་ནས་ཐམས་ཅད་འདི་ལ་ཡོད་བསམ་བསྡད་པ་འདྲ་བོ་དེ་འདྲའི་བྱས་ནས་དེ་ནས་བླ་མའི་རྣལ་འབྱོར་གྱི་བསྙེན་པ་རིང་པོ་ཟེར་ན་འདྲ་ཚིག་བདུན་གསུམ་ལྡན་མ་དེ་དེ་ནས་འདོན་གྱི་ཡོད་པ། ད་དེ་ཚིག་བདུན་གསུམ་ལྡན་མ་དེ་འདོན་ཚར་བའི་གི་རྗེས་སུ་ཡང་གདུང་དབྱངས་བྱས་ནས་འབོད་ནས་གདུང་དབྱངས་ཀྱི་གསོལ་འདེབས་བྱས་ནས་དེའི་རྗེས་སུ་ཡང་དེ་བཛྲ་གུ་རུ་བགྲང་། ཡང་བཛྲ་གུ་རུ་ག་ལ་གང་འཚམ་ཚར་རྗེས་རང་བགྲང་ཚར་བའི་གི་མཐའ་ལ་ཡང་། དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ལྟ་གཏེར་གཞུང་གི་ངག་འདོན་ནང་ལོགས་ལ་དེ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་འདུས་པའི་དཔལ་ལ་སོགས་ནས་འོ་དེ་རིང་ཞིག་མ་ལ་ཡང་གུ་རུ་རིན་པོ་ཆེ་ལ་གསོལ་འདེབས་དང་སྨོན་ལམ་དང་ཡང་བསྐྱར་དེ་ནས་ཕར་ལ་གདུང་བའི་དབྱངས་ཀྱི་མགོ་ལ་གུ་རུ་རིན་པོ་ཆེ་ལ་ཡར་གདུང་དབྱངས་འབུལ་རྒྱུ་སོགས་འདོན་རྒྱུ་ཅིག་ཡོད་པ་དེ་འདོན་རྒྱུ་སོགས་ནས་གསུངས་པ་རེད། རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་གར་ཟེར་གི་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཐུགས་ཀྱི་འདུས་པའི་དཔལ། འོ་དེ་རྗེ་བཙུན་གུ་རུ་རིན་པོ་ཆེ་ཁྱོད་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་འདུས་པའི་དཔལ། སེམས་ཅན་ཡོངས་ཀྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་བློ་སྙིང་གི་གཏོད་པ་མེད་པ་ཁྱོད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ་བར། སྐྱིད་སྡུག་ལེགས་ཉེས་ཁྱོད་ལ་འབུལ། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་ས་འོ་ད་དེ་ཟེར་གྱི་ཡོད་རེད། དེའི་བར་དུ་མ་འདོན་དེ་ན་སླེབས་ཚར་དུས་ཡང་གུ་རུ་གི་བསྙེན་པ་བཛྲ་གུ་རུ་འདྲ་བོ་དེ་རང་གི་དུས་ཚོད་ཀྱི་ག་ཚོད་ལྕོགས་ལྕོགས་བྱས་ནས་ཡང་འདོན་ནས་དེ་ནས་དམིགས་པ་དེ་མུ་མཐུད་ནས་བཟུང་དེ་འདྲ་བྱས་ནས་འགྲོ་འོང་གསུངས་པ་ཅིག་ད་དེ་རེད། ད་དེ་ན་སླེབས་འོང་དུས་གང་ལ། རྗེ་བཙུན་གུ་རུ་རིན་པོ་ཆེ་སོ་སོ་ནས་གསོལ་འདེབས་ཀྱི་འཛབ་ཡིན་ལ་གསུངས་ཏེ་ད་འཛབ་ཁང་དབྱེ་ཟེར་ནས་ད་ཅིག་ཅིག་ཆོ་ག་འདྲ་བོ་འདོན་ན་བསྙེན་པའི་གི་དེ་ནི་མཚམས་ལ་སླེབས་འོང་དུས་གང་ལ་འཛབ་ཁང་དངོས་སུ་འཛབ་དམིགས། ཡི་དམ་གྱི་ལྷ་དམིགས་དེ་ལ་སྤྲོ་བསྡུ་འཕྲིན་ལས་ཀྱི་རྫས་དང་། བཟླས་པ་སྔགས་ཀྱི་རྫས་དང་སྤྲོ་བསྡུ་འཕྲིན་ལས་ཀྱི་རྫས་སོགས་དེ་ནི་ཚང་པ་ཅིག་དགོས་ན་ད་དངོས་ཀྱི་བསྐྱེད་རིམ་འདྲ་པོ་ཅིག་གི་བསམ་གཏོང་ན་སྲོག་དང་ཡིག་རྫས་བཞིར་ཚང་བར་ཅིག་གི་དམིགས་པ་ཅིག་དམིགས་བསལ་དུ་བཟུང་རྒྱུ་ཡོད་རེད་བ། ད་དེ་དག་ཐམས་ཅད་འཛབ་ཀྱི་དམིགས་པ་ཟེར་རྒྱུ་དང་འཛབ་ཁ་ནས་བཟླས་ཟེར་རྒྱུ་ཅན་དེ་མདོར་ན། ད་གང་དང་གང་སྒྲུབ་པ་ཞེས་པའི་དེ་གི་མཚན་སྔགས་དང་གསང་སྔགས་ལ་སོགས་པའི་གི་སྔགས་འདོན་རྒྱུ་ཅིག་དེ་རེད། དེ་འཛབ་འདི་ཡན་ལག་གསུངས་རེད། འཛབ་ནང་ལ་སླེབས་འགྲོ་དུས། དེ་འཛབ་བཛྲ་གུ་རུ་ཡང་བསྐྱར་མ་འདོན་པའི་སྔ་རོལ་ན་ཡང་གུ་རུ་རིན་པོ་ཆེ་གི་གསོལ་འདེབས་ལེའུ་བདུན་མ་སོགས་གསུངས་རེད། གསོལ་འདེབས་ལེའུ་བདུན་མ་དེ་དེ་ལེའུ་རེ་རེ་བཞིན་དུ་རང་རང་ དེ་ནི་འདོན་པ་གསུངས་པའི་གི་དུས་དང་སྦྲགས་ཏེ་འདོན་པ་བྱ་དགོས་གསུངས། དེ་ན་སླེབས་དུས་གུ་རུ་རིན་པོ་ཆེ་གི་གསོལ་འདེབས་ཀྱི་རིགས་ལ་དེ་རྒྱས་རྒྱས་བསྡུས་བསྡུས་མང་པོ་ཅིག་ཡོད་རེད། ཁྱད་པར་དུ་གསོལ་འདེབས་ལེའུ་བདུན་མ་ཟེར་དུས་གང་ལེའུ་བདུན་མ་མི་འདྲ་བ་རྣམ་པ་སྡེ་ཚན་བདུན་ཡོད་དེ་རེད་བ། དེ་རྣམས་ཐམས་ཅད་དེ་ནི་དུས་ཚོད་ཡན་ཆད་འདྲ་པོ་ཡིན་ན་ལེའུ་བདུན་མ་ཆ་ཚང་མ་ཚར་གི་བར་དུ་འདི་གི་གསོལ་འདེབས་ཀྱི་ཁུངས་དང་ལ་ཡར་ཐོན་ནས་དེ་ནི་ལེའུ་བདུན་མ་ཆ་ཚང་འདོན་གསུངས་རེད། ཡང་དུས་ཚོད་འདྲ་པོ་ཞེ་དྲག་གི་འདོན་མཁན་མེད། བསྙེན་པ་ཚར་ས་མ་རེད་བསམ་པ་དང་དེ་འདྲའི་བྲེལ་བ་ཡོད་ན་དེ་ལེའུ་བདུན་མ་དེ་ཉིན་རེ་ཐུན་རེ་རེའི་ནང་ལོགས་ལ་ད་ལེའུ་རེ་རེ་འདོན་ནས་ཐུན་བདུན་གྱི་ནང་ལ་དེ་ལེའུ་བདུན་མ་ཆ་ཚང་འགྲོ་རྒྱུ་ཡོད་པ་སོགས། དེ་འདྲ་ཞིག་འདོན་ནའང་ཆོག་གི་རེད་གསུངས་རེད། ད་དེ་རང་རང་སོ་སོ་གི་དུས་ཚོད་དང་དེ་ནི་དཔག་པའི་སྒོ་ནས་འདོན་སྲོལ་དེ་འདྲ་ཡོད་གསུངས་པ་རེད། དེ་མཐའ་གཅིག་ཏུ་དགོས་ཟེར་བའི་སྐད་ཆ་མ་རེད། ཡང་དུས་ཚོད་འདྲ་བ་རྩ་ནས་མེད་མཁན་ཡིན་ན་སྔོན་འགྲོ་ཁོ་རང་བྱས་ནས་མར་འགྲོ་གི་ཆོག་གི་ཡོད་རེད། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན་ཟེར་ས་བར་དུ་འདོན་ཚར་དུས་ནས་དེ་འཛབ་བཛྲ་གུ་རུ་རང་བགྲང་གི་ཆོག་གི་ཡོད་རེད། ཡང་དུས་ཚོད་ཡོད་མཁན་འདྲ་བོ་དེ་འདྲ་ཡིན་ན། དེ་དུས་དེ་ད་གིན་ཞུས་པ་ནང་གི་དེ་ན་དེའི་མཚམས་དེ་ནས་ལེའུ་བདུན་མ་ཆ་ཚང་དེ་འདོན། དེའི་མཚམས་མཚམས་དེ་རྗེས་ནས་བཛྲ་གུ་རུ་གསོག་བཟུང་བྱས་ནས་དེ་འདྲས་བྱས་ན་ཡག་ཤོས་འདྲ་པོ་དེ་རེད། དེ་ནས་དུས་ཚོད་དེ་ཙམ་གྱིས་མི་འདང་ན་ལེའུ་བདུན་གྱི་ནང་ནས་ལེའུ་རེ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 ་འདོན་ནས་ད་ཐུན་མཚམས་འདྲ་པོ་རྣམ་པ་བདུན། ཐུན་བདུན་གྱི་ནང་ལོགས་ལ་དེ་ལེའུ་བདུན་མ་ཆ་ཚང་བ་རེ་འགྲོ་རྒྱུ་ཡོད་པ་བྱས་ནས་དེ་འདྲས་བྱས་ནས་དེ་འདོན་ནའང་ཆོག་གི་རེད། དེའི་མཐའ་ལ་དེ་ནས་བཛྲ་གུ་རུ་འདོན་གྲངས་ཞེས་གསུངས་པ་རེད། འདོན་པ་བྱ་དགོས་གསུངས་རེད། ད་དེ་གི་འགྲོ་དེ་ནི་སྒྲུབ་པའི་ཚུལ་ཟེར་བའི་བཞི་པ་དེ་རེད། ད་དེ་འདྲས་བྱས་ནས་ཚད་ལྡན་བྱས་ནས་དེ་བླ་མའི་རྣལ་འབྱོར་གྱི་ད་ལྟ་བ་ཡང་དག་པ་ཚད་ལྡན། སྒོམ་པ་ཡང་དག་པའི་ཚད་ལྡན། བྱ་བ་སྤྱོད་པ་ཡང་དག་པའི་ཚད་ལྡན། ཚད་ལྡན་གྱི་དེ་ནི་བསྒྲུབ་བྱ་གི་བླ་མ། ཚད་དང་ལྡན་པའི་གི་སྒྲུབ་བྱེད་ཀྱི་སྒྲུབ་པ་པོ་གི་སློབ་མ། དད་པ་དམ་ཚིག་ཚད་ལྡན་ཅན་གྱི་གང་ཟག་དེ་སྒྲུབ་པའི་གི་ཚུལ་གསུམ་ཚང་མ་ཚད་དང་ལྡན་ཚར་དུས། དེ་འབྲས་བུ་ངོ་མ་ཅན་གྱི་ད་ཚད་དང་ལྡན་པ་ཅིག་གི་དེ་འབྲས་བུ་ཐོབ་ཡོང་གི་རེད་གསུངས་རེད། ཚད་ལྡན་གྱི་འབྲས་བུ། དེ་ཚད་ལྡན་གྱི་འབྲས་བུ་དེ་ལ་ད་མདོ་མཚན་ཉིད་ཐེག་པ་དང་སྔགས་རྒྱུད་སྡེ་བཞི་སྒྲུབ་ལ་སོགས་པ་ཐམས་ཅད་ཐུན་མོང་གི་དབང་དུ་གཏོང་དགོས་པ་ཡིན་ན། དེ་འཇིག་རྟེན་པ་གི་ཇི་བཞིན་གྲུབ་འབྲས་ཟེར་རྒྱུ་དང་འཇིག་རྟེན་ལས་འདས་པའི་གྲུབ་འབྲས་རྣམ་པ་གཉིས། འཇིག་རྟེན་པའི་གི་གྲུབ་འབྲས་བསམ་བློ་གཏོང་དགོས་པ་ཡིན་ན། དཔེར་ན་དེ་ནི་ལམ་ལྔ་གི་ནང་ཚོགས་ལམ་དང་པོ་གཅིག་ཆུང་ངུ་གི་རྟོགས་པ་སྐྱེ། དེ་ནས་ཡང་ཚོགས་ལམ་འབྲིང་། དེ་ནས་ཚོགས་ལམ་ཆེན་པོ་ལ་འཕོ། ཚོགས་ལམ་ཆེན་པོ་ནས་བཟུང་དེ་ལ་སྦྱོར་ལམ་དྲོད། དེ་ནས་རྩེ་མོ། བཟོད་པ། ཆོས་མཆོག་གི་བར་དུ་ལ་ཡར་འཕོ་ནས། དེ་ནས་ཚོགས་སྦྱོར་གཉིས་ཀྱིས་བསྡུས་དགོས་པའི་གི་ལམ་གྱི་དེ་ནས་ལམ་གྱི་ངོ་བོར་གྱུར་པའི་ལྟ་བ་དང་། ལམ་གྱི་ངོ་བོར་གྱུར་པའི་གི་རྟོགས་པ་སྒོམ་པ། ལམ་གྱི་ངོ་བོར་གྱུར་པའི་གི་དེ་ནས་བྱམས་དང་སྙིང་རྗེ་ལ་སོགས་པ་ད་ལྟ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡིན་དུས་ཙང་ནས། སྟོང་ཉིད་ཀྱི་སྙིང་པོ་ངོ་མ་འདྲ་བོ་དེ། དེ་ནི་སྙིང་རྗེ་གི་རང་བཞིན་ཅིག་རེད་དེ་རེད། སྙིང་རྗེ་ཁོ་རང་གི་རང་བཞིན་དང་ངོ་བོ་དེ་སྟོང་ཉིད་རེད་དེ་རེད། སྟོང་ཉིད་དང་སྙིང་རྗེ་གཉིས་པོ་དེ་ཟུང་དུ་འབྲེལ་བ་ཅན་གཅིག་གི་རང་བཞིན་དེ། དེ་སེམས་ཀྱི་གཤིས་ཀྱི་གནས་ལུགས་རེད་དེ། དཔེར་ན་མེ་དང་ཚ་བ་འབྲལ་དུ་མི་རུང་བ་དང་། ཉི་མ་དང་ཉི་མའི་འོད་ཟེར་གཉིས་འབྲལ་དུ་མི་རུང་བ་ཡིན་པ་བཞིན་དུ། དེ་སྟོང་པ་ཉིད་དང་སྙིང་རྗེ་གཉིས་པོ་དེ་ཟུང་འབྲེལ་འབྲལ་དུ་མི་རུང་བ་རེད་དེ་ཡོད་རེད། དེ་ཡིན་དུས་ཐེག་ཆེན་ཐུན་མོང་མིན་པའི་སྙིང་རྗེ་དེ་བཤད་ན། ལྟ་བ་རྟོགས་པར་ཁོ་གིས་བཤད་འོང་རྒྱུ་ཡོད་པ། ལྟ་བ་རྟོགས་པ་ཐེག་ཆེན་ཐུན་མོང་མིན་པའི་གི་ལྟ་བ་ཚད་ལྡན་རང་རྒྱུད་བཤད་ཚར་དུས། དེའི་དྲང་དགོས་པའི་གི་ཡོན་ཏན་དེ་ནི་སྙིང་རྗེ་གི་ཡོན་ཏན་དང་བྱམས་སྙིང་རྗེ་བྱང་ཆུབ་སེམས་སོགས་དེ་འདྲ་ཞིག་ནི་བཤད་འོང་རྒྱུ་ཡོད་པ་ཅིག་རེད། ཚོགས་ལམ་དང་སྦྱོར་ལམ་མན་ཆད་ཀྱི་རྟོགས་པ་ཐམས་ཅད་ནི་འཇིག་རྟེན་པའི་གི་ནང་ནས་ད་ཆོས་མཆོག་ཟེར། འཇིག་རྟེན་འཁོར་བ་པ་ཅིག་གི་ནང་ནས་ད་སེམས་བཟང་ཤོས། སེམས་ཀྱི་རྟོགས་པ་མཆོག་ཏུ་གྱུར་ཤོས། སེམས་ཀྱི་ཡོན་ཏན་ཆེ་ཤོས་འདྲ་པོ་དེ་ད་ཆོས་མཆོག་པ་མན་ཆད་ཟེར་རྒྱུ་ཅིག་དེ་རེད། དེ་འཇིག་རྟེན་པའི་གི་དེ་ནས་ད་སྒྲུབ་པ་བྱས་པའི་གི་གྲུབ་འབྲས་ཟེར་བའི་གྲུབ་འབྲས་ངོ་མ་དེ་རེད། དེ་ལ་ཡང་འདས་ཚར་དུས་ས་དང་པོའི་གི་རྟོགས་པ་དངོས་སུ་རང་རྒྱུད་བཤད་ནས། དེ་ནས་དེ་རྒྱུད་ལྡན་ཅན་གྱི་གང་ཟག་ཁོ་རང་འཁོར་གསུམ་འཁོར་བ་ལས་འདར་ནས། འཁོར་བར་སྐྱེ་བཞིན་སྤྱོད་པའི་རྒྱུ་མཐོང་སྤང་ལ་སོགས་པ་ཡོངས་སུ་རྫོགས་པ་དེ་སྤངས་ནས། དེ་ནས་འཕགས་པ་ས་ཐོབ། ས་ཐོབ་པ་དེ་ནས་བཟུང་སྟེ་འཁོར་གསུམ་འཁོར་བ་ལས་ཕྱིར་ཐར་ནས། ད་གནས་སྐབས་ཀྱི་ཐར་པ་དང་མཐར་ཐུག་གི་ཐམས་ཅད་མཁྱེན་པའི་འབྲས་བུ་གཉིས་ཟེར་འདུག་རྒྱུ་ཅན་དེ་ད་ཐར་པ་དེ་དུས་ཐོབ་འགྲོ་གི་ཡོད་རེད། དེ་ནས་བཟུང་སྟེ་འཁོར་གསུམ་འཁོར་བ་ལ་དེ་ལས་ཉོན་གྱི་སྟོབས་ཀྱི་སྒོ་ནས་འཁོར་བ་ལ་མར་སྐྱེ་མི་དགོས་པ་རེད། གང་ན་སྐྱེ་དགོས་བསམ་ན་ཡང་དེ་རང་རང་སོ་སོ་གི་ད་གདམ་དུ་ཆོག་པའི་གདམ་ཁ་ཡོད་མི་ཆོག་སྐྱེ་བ་ལ་རང་དབང་ཐོབ་ཚར་རེད། མཐོང་ལམ་ཐོབ་ཚར་ནས་བཟུང་སྟེ་ཁམས་གསུམ་འཁོར་བ་ལ་མར་སྐྱེ་དགོས་བསམ་ན་ཡང་སེམས་ཅན་གཞན་དོན་དུ་བྱམས་སྙིང་རྗེ་མཚམས་སྦྱོར་ནས་སྐྱེ་ཆོག་རེད། བསམ་བཞིན་དུ་སྤྲུལ་སྐུ་བྱས་ནས་མཐོང་ལམ་པའི་སྤྲུལ་པ་འབྱིན་བྱས་ནས་སྤྲུལ་གྱི་མཐོང་ལམ་པའི་རྟོགས་པ་ལ་བརྟེན་ནས་ཁམས་གསུམ་འཁོར་བའི་གདུལ་བྱ་གཞན་དག་གི་ཆེད་དུ་ད་མར་སྤྲུལ་སྐུ་གི་སྐྱེ་བ་འཛིན་ནས་སྐྱེ་བསམ་ནའང་སྐྱེ་ཆོག་རེད། ཡང་ལོངས་སྐུ་ཞིང་ཁམས་ལ་ཡར་ཕེབས་འགྲོ་ལོངས་སྐུ་གདུལ་བྱ་བྱེད་དགོས་སོང་ན་ལོངས་སྐུ་གི་དངོས་ཀྱི་དེ་ནི་ཞལ་མཇལ་ཐུབ་ཀྱི་རེད། གསུང་ཐོས་ཐུབ་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ལོངས་སྐུ་དངོས་ཀྱི་རང་གི་དངོས་སུ་བླ་མ་བཟོ་ཆོག་གི་རེད། རང་ཉིད་ལོངས་སྐུ་གི་ད་དངོས་ཀྱི་གདུལ་བྱ་འགྱུར་ཆ་རེད། འགྱུར་ཐུབ་ཀྱི་ཡོད་རེད། དེ་ཡན་ཆོད་པ་དེ་འཇིག་རྟེན་ལས་འདས་པའི་གི་འབྲས་བུ་ཟེར་ནས་བཞག་འགྲོ་དུས་དེ་ནི་ས་བཅུ་གི་རྟོགས་པ་ཡོད་དོ་ཅོག་མ་ལུས་པ་དེ་ཚོ་ཐམས་ཅད་འཇིག་རྟེན་ལས་འདས་པའི་གི་འབྲས་བུ་ཟེར་ནས་དེ་འདྲ་ཞིག་ནས་ཡར་བཞག་འགྲོ་ཆོག་གི་ཡོད་རེད། ད་དེ་མདོ་སྔགས་ཐུན་མོང་གི་སྐད་ཆ་རེད། དེ་གསང་སྔགས་བླ་མེད་ཀྱི་དེ་ནི་སྐད་ཆ་ཅིག་ཡོད་རེད། གསང་སྔགས་བླ་མེད་ཀྱི་དེ་ནི་སྐད་ཆ་བཤད་སྟངས་ཤིག་ཡོང་དུས་གང་ལ་དེ་སྒྲུབ་པ་བྱེད་པའི་གི་འབྲས་བུ་དེ་མདོར་ན་རིག་འཛིན་རྣམ་པ་བཞི་ཟེར་འགྲོ་རེད། རིག་འཛིན་རྣམ་པ་བཞི་གི་ནང་ལོགས་མདོར་ན་ཚུར་བསྡུས་བཞག་པ་ཡིན་ན་དེ་ནི་ས་བཅུ་ཁག་དེའོ་རིག་འཛིན་བཞི་གི་ནང་བསྡུ་དགོས་ཡོད་རེད། ལམ་ལྔ་ཤོག་དེའོ་རིག་འཛིན་བཞི་གི་ནང་ལ་ཚུར་བསྡུ་འདུག་གི་ཡོད་རེད། དེ་ཚུར་བསྡུ་བཞག་དུས་རིག་འཛིན་རྣམ་པ་བཞི་ཟེར་རྒྱུ་ཅིག་དེ་ད་མདོ་མཚན་ཉིད་ཐེག་པའི་མིང་དེ་བཏགས་གི་མ་རེད། རིག་འཛིན་བཞི་ཟེར་ནས་བཤད་གི་མ་རེད། དེ་བཤད་སྟངས་དེ་དང་སྒྲ་ཚིག་འདྲ་པོ་དེ་སྔགས་ཐུན་མོང་མིན་པའི་གི་སྒྲ་ཚིག་ཅིག་རེད། སྔགས་ཐུན་མོང་མིན་པའི་གི་བརྡ་ཐ་སྙད་ཀྱི་སྐད་རིགས་ཅིག་རེད། དོན་དག་ནང་དོན་དེ་རིག་འཛིན་བཞི་ཟེར་མཁན་དེ་ཁ་དེ་བཤད་དགོས་ན་དེའི་ནང་ལ་ལམ་ལྔ་བོ་ཚང་བསྡད་ཡོད་རེད་ལ། ས་བཅུ་ཡང་དེའི་ནང་ཚང་བསྡད་ཡོད་རེད། ཚང་མ་དེའི་ནང་བསྡུ་ནས་བཤད་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཀྱི་རིག་འཛིན་བཞི་གི་ངོས་འཛིན་བྱེད་སྟངས་འདྲ་པོ་དེ་ག་ན་བཞག་ན་བཞག་ཆོག་གསུངས་པ་རེད། ཡ་ཅི་ཅི་ཅི། དཔེར་ན། སློབ་པ་འཕགས་པའི་གི་ས་བཅུ་ཡོད་དགོས་པ་དེ་གཅིག་པོ་ལ་བཞག་ནས་རིག་འཛིན་བཞི་གི་ནང་ལ་ས་བཅུ་པོ་ཐམས་ཅད་ཚུར་བསྡུས། རིག་འཛིན་བཞི་ཟེར་བ་དེ་ས་བཅུ་གི་དོན་དག་ལ་བཞག་ན་བཞག་ཆོག་རེད། ཡང་ས་བཅུ་གི་མ་ཟད་པ་དང་ས་11། ས་11གི་མ་ཟད་པ་དེ་འཇིག་རྟེན་པའི་གི་ཚོགས་སྦྱོར་གི་ལམ་ཚུན་ཆོད་དེ། གསང་སྔགས་ཀྱི་ཐུན་མོང་མིན་པའི་གི་ད་ལམ་ལྔ་ཤོག་དེ་རིག་འཛིན་བཞི་གི་ནང་ལ་བསྡུ་ཆོག་གི་རེད། ག་ན་བཞག་ན་ཡང་ཆོག་གསུངས་པ་རེད། དེ་ཆོག་པའི་རྒྱུ་མཚན་ལ་བརྟེན་ནས་བཞག་ཚུལ་མི་འདྲ་བ་གཉིས་འདྲ་ཅིག་ད་ལྟ་བར་དུ་བྱུང་བསྡད་པ་རེད། དཔེར་ན། དེ་ནས་བཀའ་སྡེ་ཟུར་པ་ཚང་གི་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་མར་བཤད་སྲོལ་ལྟར་དུ་བྱས་ཡོང་དུས་དེ་ནས་བཀའ་སྡེ་ཟུར་པ་གི་བཀའ་སྲོལ་འཛིན་པ་ཟེར་རྒྱུ་དེ་ཚོ་ཐམས་ཅད་ཀྱིས་ནི་དེ་གི་སློབ་པ་ས་བཅུ་པོ་ས་བཅུ་པོ་འདི་ཚོ་ཐམས་ཅད་རིག་འཛིན་བཞི་ཟེར་བཞག་ཡོང་དུས་ས་བཅུ་པོ་འདི་ཁོ་ན་ལ་བཞག་འདུག་གི་ཡོད་རེད། དཔེར་ན། རིག་འཛིན་བཞི་པོ་ངོས་བཟུང་ན་དང་པོ་རིག་འཛིན་དང་པོ་དེ་ཚེ་དབང་རིག་འཛིན། རྣམ་སྨིན་རིག་འཛིན། གཉིས་པ་ཚེ་དབང་རིག་འཛིན། གསུམ་པ་ཕྱག་ཆེན་རིག་འཛིན། བཞི་པ་ལ་ལྷུན་གྲུབ་རིག་འཛིན་ཟེར་ནས་འོ་ད་དེ་འདྲ་བྱས་ནས་རིག་འཛིན་བཞི་པོ་དེ་དེ་རང་རེད། ད་དེ་བྱས་ན་བཀའ་སྡེ་ཟུར་པའི་གི་བཀའ་སྲོལ་ལྟར་དུ་བྱས་ཏེ་བཞག་དུས་ནས་དེ་སློབ་པ་ས་བཅུ་པོ་དེ་གཅིག་པོ་ལ་བཞག་ནས་ཁོང་གིས་གསུངས་པ་རེད། དེ་བཞག་དུས་ལྟར་དུ་བྱས་ན། མཐོང་ལམ་པ་ལ་རྣམ་པ་གཉིས་བཞག་བཞག་རེད། མཐོང་ལམ་དེ་ལ་རྟེན་དབང་པོ་རྣོན་པོ་ཅན་གྱི་འཕགས་པ་མཐོང་ལམ་པ་གཅིག་དང་རྟེན་དབང་པོ་རྟུལ་པོ་ཅན་གྱི་འཕགས་པ་མཐོང་ལམ་པ་གཉིས་བཞག་རྟེན་དབང་པོ་རྟུལ་པོ་ཅན་གྱི་འཕགས་པ་མཐོང་ལམ་པའི་གི་རྟོགས་པ་དེ་ལ་དེ་རྣམ་སྨིན་རིག་འཛིན་ཟེར་ནས་བཞག་རྟེན་འཕགས་པ་དབང་པོ་རྣོན་པོ་ཅན་གྱི་རྒྱུད་ལ་ཡོད་དགོས་པའི་གི་མཐོང་ལམ་པ་དེ་ལ་དེ་ནི་ཚེ་དབང་རིག་འཛིན་ཟེར་ནས་བཞག་དེ་ཡན་ཆད་ཀྱི་ཕྱག་ཆེན་རིག་འཛིན་ཟེར་རྒྱུ་ཅན་དེ་ད་སྒོམ་ལམ་ས་གཉིས་པ་ནས་བཟུང་སྟེ་བརྒྱད་པ་དགུ་པ་བཅུ་པ་མན་ཆོད་པ་ག་རེ་ཟེར་གི་དགུ་པ་མན་ཆོད་པ་དེ་ཚོ་ཐམས་ཅད་དེ། སྒོམ་ལམ་ས་དགུ་མན་ཆོད་པ་དེ་དག་ཐམས་ཅད་ལ་ཕྱག་ཆེན་རིག་འཛིན་ཟེར་ནས་དེའི་ནང་ལ་ཚུད་འདུག་ས་བཅུ་པའི་གི་རྒྱུན་མཐའ་མན་ཆོད་པ་ས་བཅུ་པ་བ་དང་བཅུ་པའི་གི་རྒྱུན་མཐའ་མན་ཆོད་པ་དེ་ལ་དེ་ལྷུན་གྲུབ་རིག་འཛིན་ཡིན་ཟེར་ནས་འོ་དེ་ན་བཞག་ནས་ཟུར་པའི་བཀའ་སྡེ་ཐམས་ཅད་དེ་འདྲ་བྱས་ནས་གསུང་གི་ཆེ་གསུང་སྟངས་འདྲ་པོ་དེ་རེད། ད་དེ་ག་ན་བཞག་ནའང་ཆོག་གི་རེད། དེ་མཐའ་གཅིག་ཏུ་འགལ་བ་མ་རེད། བཞག་གི་ཆོག་རྒྱུ་ཅན་པོ་དེ་འདྲ་རེད། བཞག་ཆོག་པའི་རྒྱུ་མཚན་དེ་ལ་བརྟེན་ནས་བཀའ་སྡེ་ཟུར་པའི་བཞག་སྟངས་དེ་འདྲ་བྱས་ནས་བཞག་ནས་དེ་འདྲའི་རྒྱུད་སྡེ་ཐམས་ཅད་ཀྱི་འགྲེལ་བ་ནང་དེ་འདྲ་གསུངས་པ་རེད། འོ། དེ་རྒྱལ་བ་ཀློང་ཆེན་རབ་འབྱམས་པ་གི་ལུགས་སྲོལ་བྱས་ནས་ཁོང་གི་བཞག་སྟངས་དེ་ནི་སྔགས་ཀྱི་ལམ་ལྔ་ཤོག་དེ་དེ་རིག་འཛིན་རྣམ་པ་བཞིའི་ཁོངས་སུ་བསྡུས་ཏེ་གསུངས་པ་རེད། དེའོ་བཞག་ཆོག་རེད་གསུངས་རེད། ག་ན་བཞག་ན་ཆོག་བསྡད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཀློང་ཆེན་རབ་འབྱམས་ཀྱིས་གསུངས་འོང་དུས་གང་ན་དཔེར་ན་རྣམ་སྨིན་རིག་འཛིན་ཟེར་རྒྱུ་དེ་ཚོགས་ལམ་དང་སྦྱོར་ལམ་པ་དེ་ཚོ་ཐམས་ཅད་ལ་དེ་ཚེ་དབང་རིག་འཛིན་རྣམ་སྨིན་རིག་འཛིན་ཟེར་ནས་བཞག་མཐོང་ལམ་དེ་ལ་ཚེ་དབང་རིག་འཛིན་པ་ཟེར་ནས་བཞག་སྒོམ་ལམ་དེ་ཚོ་ཐམས་ཅད་སྒོམ་ལམ་ས་དགུ་ཡོད་དེ་རེད་བ། ས་དགུ་ཤོག་དེ་དེ་ནི་ཕྱག་ཆེན་རིག་འཛིན་གྱི་ཁོངས་སུ་བསྡུས་ནས་བཞག་སངས་རྒྱས་ཀྱི་ས་གཅིག་ཡོད་རེད་བ། སངས་རྒྱས་ཀྱི་ས་སྐུ་11པ་ཀུན་ཏུ་འོད་ཀྱི་ས་ཟེར་འདུག་ཅེས་མི་སློབ་ལམ་དེ་དེ་ནི་མཐར་ཕྱིན་པའི་གི་ད་ལྟ་ལྷུན་གྲུབ་རིག་འཛིན་ཟེར་རྒྱུ་ཅིག་དེ་ལ་བཞག་ནས་ལམ་ལྔ་ཤོག་དེ་ན་བཞག་ནས་ཚུར་བསྡུས་པའི་ཚུལ་དུ་བྱས་ནས་བཞག་དེ་འདྲ་བྱས་ནས་གསུངས་པ་ཅིག་དེ་རེད། གསུང་ཚུལ་དེ་འདྲ་ཞིག་བཞག་པ་རེད། དེ་བཞག་སྲོལ་མི་འདྲ་བ་གཉིས་དེ་འདྲའི་བྱུང་བ་ཡིན་དུས་ཙང་ནས་དེ་ཕྱིས་སུ་ཅིག་གསུང་སྙིང་བཤད་མཁན་ཐམས་ཅད་བྱས་ནས་ཅིག་ཟུར་པའི་བཀའ་སྲོལ་ལྟར་དུ་བྱས་ན་འདི་འདྲ་རེད་ཟེར་རྒྱུ་ར། ཀློང་ཆེན་པའི་གི་བཀའ་སྲོལ་ལྟར་ན་འདི་འདྲ་ཟེར་དུ་ཀློང་ཆེན་པ་དང་ཟུར་པ་གཉིས་པོ་དེ་རྦད་དེ་ཁོ་རང་ཅིག་ཁ་ཁ་སོ་སོ་ཡིན་བསྡད་ཚུལ་འདྲ་ཅིག་ གཅིག་གིས་གཅིག་ལ་གནོད་བསྡད་ཟིན་འདྲ་ཅིག་གཅིག་གིས་གཅིག་བདེན་པ་ཡིན་ན་གཅིག་རྫུན་པ་མ་གཏོགས་ཁས་ལེན་ཐབས་རྩ་ནས་མེད་དེ། གཅིག་བདེན་པ་ཡིན་ཟེར་དུས་གཅིག་འཁྲུལ་པ་རེད་ཟེར་ནས་སྐུར་འདེབས་བྱེད་དུས་དགོས་ས་འདྲ་ལོག་ལྟ་བྱེད་དེ། མང་ཆེ་ཟེར་གི་གླང་ཆེན་པ་དེ་གཅིག་བདེན་པ་རེད་ཟེར། ཚུར་སྒྲུབ་སྒྲུབ་འདྲ་ཅིག་བྱས་ནས་ཟུར་པ་ཚང་གི་སྟེང་དུ་ལ་སྐུར་འདེབས་ལོག་ལྟ་འདྲ་ཅིག་བྱས། མ་ཤེས་པ་མ་རིག་པ་རེད་མདོག་མདོག་འདྲ་ཅིག་བཤད། ཁ་ཤས་ཀྱིས་ནི་ཟུར་པའི་བཀའ་སྲོལ་དེ་གཙོ་བོ་ཆེ་བ་རེད་ཟེར་ཚུར་འཛིན་འཛིན་བྱས། གླང་ཆེན་པ་ལ་ཅིག་མ་རེད་མདོག་མདོག་འདྲ་ཅིག་བཤད་སྟངས་ཤིག་དེ་སོགས་ཐམས་ཅད་གང་ཡང་མགོ་མ་ཚོས་པའི་སྐད་ཆ་རེད། བླ་མ་མི་ཕམ་ཚང་གིས་གསལ་བཤད་བྱས་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གིས་གསལ་བཤད་བྱས་རེད། དེ་སོགས་ཐམས་ཅད་འདི་རིག་འཛིན་བཞི་པོ་དེ་གང་ལ་བཞག་ཀྱང་ཆོག་གསུངས་པ་རེད། གང་ན་བཞག་ན་ཡང་མཐའ་གཅིག་ཏུ་འདི་ཁོ་ན་རེད་ད་ཟེར་བའི་རྐྱེན་གྱིས་ཅིག་འཇིག་རྟེན་པ་གཅིག་གི་ངོས་ལ་བཤད་པ་ནང་གི་གཅིག་ཤ་སྐད་ལ་ཁྲིག་ཁྲིག་བཤད་བསྡད་རྒྱུ། མཐོ་སྐད་ལ་སྒང་སྒང་སེམས་ཀྱི་བཟོ་རྒྱུ་རེད་བ། འདི་ཁོ་ན་མ་གཏོགས་མི་ཆོག་རྒྱུ་དེ་འདྲའི་བསམ་བློ་གཏོང་པ་དང་རང་རང་སོ་སོ་བློ་སྦུགས་སུ་གཏོགས་པ་རེད་གསུངས་ནས། བླ་མ་མི་ཕམ་ཚང་གིས་ཡང་ནས་ཡང་དུ་གསུངས་རེད། རིག་འཛིན་བཞི་པོ་ཟེར་དེ་གང་ལ་བཞག་ན་ཆོག་གི་རེད་གསུངས་རེད། དེ་མ་ཟད་པ་གི་སྔགས་ཀྱི་ཚོགས་སྦྱོར་གཉིས་པོ་གཅིག་པོ་ལ་རིག་འཛིན་བཞི་གི་མིང་བཞག་ཆོག་གི་རེད་གསུངས་རེད། འོ་དེ་བཞིན་དུ་ནི་མི་སློབ་པའི་ལམ་བདེན་གཅིག་པོ་ལ་ཡང་ཡེ་ཤེས་ལྔ་གི་མཐའ་ལ་བཞག་ནས་ཡང་རིག་འཛིན་རྣམ་པ་བཞི་བོ་བཞག་ཆོག་གི་ཆོག་རེད་ལ། བཞག་ས་བོ་ཡོད་ནི་རེད་གསུངས་ནས་རྒྱུད་སྡེ་ཐམས་ཅད་ནང་ནས་དེ་གང་འགལ་བ་འདྲ་བོ་ག་གོ་གཅིག་མ་རེད། དེ་བློ་ཤེས་རབ་ཚེ་ཚུར་གང་འགྲེལ་དུ་གཉིས་ཀ་བདེན་པ་རེད། གཉིས་ཀ་ནོར་ཡོད་མ་རེད། གཉིས་ཀ་འཁྲུལ་ཡོད་མ་རེད། ཁོ་ཏན་ཏན་མེད་པར་ག་ན་བཞག་ན་ཆོག་རེད། དེ་ཆོག་པའི་རྒྱུ་མཚན་དེ་ཀློང་ཆེན་རབ་འབྱམས་ཀྱིས་ལམ་ལྔ་ཁག་ཏུ་རིག་འཛིན་བཞི་གི་བསྡུས་པ་བཞེས་ནས་བཞག་སྟེ་གསུངས་ནས། འཇིགས་མེད་གླིང་པས་དེ་འདྲའི་གསུངས་ཡོད་རེད་བ། འོ་དེ་འདྲའི་ཅིག་སྐད་ཆ་རེད། མདོར་ན་ད་འདི་གའི་ཅིག་མདོ་སྔགས་གཉིས་ཀྱི་ཐུན་མོང་དང་ཐུན་མོང་མིན་པའི་ཁྱད་པར་དེ་ཅི་ཡོད་རེད་ཟེར་ན། ཀློང་ཆེན་རབ་འབྱམས་ཚང་གིས་བཞག་པ་ནང་བཞིན་བྱས་ན་རིག་འཛིན་བཞི་གི་ལམ་ལྔ་ཁག་ཏུ་བསྡུས་པ་བྱས་ནས་བཞག་རེད། དེ་འདྲའི་བཤད་དགོས་པ་ནི་ད་རིག་འཛིན་ལྔ་པོ་འདི་ཐུན་མོང་མིན་པའི་གི་ད་སྔགས་ཀྱི་ལམ་ལྔ་པོ་དེ་ཡིན་པས་ཁྱབ་དགོས་ཀྱི་ཡོད་རེད་ད། མ་གཏོགས་མདོ་ཡི་ལམ་ལ་རིག་འཛིན་ཟེར་བཞག་རྒྱུ་ཡོད་མ་རེད། དཔེར་ན་མདོ་སྔགས་ཀྱི་ལམ་ཁ་ཚང་གོང་ནས་ངས་ཞུས་ཚར་སོང་བ། གསང་སྔགས་ཀྱི་ལྟ་བ་ཐུན་མོང་མིན་པའི་གཞི་འབྲས་དབྱེར་མེད་ཀྱི་དོན་མ་རྟོགས་པའམ། ལོག་པར་རྟོགས་པ་དང་རྒྱུད་ལྡན་གྱི་ཡིན་དགོས་པའི་གི་ཐེག་ཆེན་ཚོགས་ལམ་པ་ཡོད་རེད། སྦྱོར་ལམ་པ་ཡོད་རེད། སྦྱོར་ལམ་གྱི་ཆོས་མཆོག་གི་རྟོགས་པ་རང་རྒྱུད་ལ་ཡོད་ལྡན་གྱི་ད་རུང་ལ་ཡང་མ་རྟོགས་ལོག་རྟོག་གི་མཐོང་སྤང་ཐམས་ཅད་སྤོང་རུང་གི་ཚུལ་དུ་བྱས་ནས་མངོན་གྱུར་དུ་ཡོད་ལྡན་མཁན་གྱི་བྱང་སེམས་སྦྱོར་ལམ་པ་ཡོད་རེད། དེའི་རྒྱུད་ལ་ལོག་ལྟ་ཡོད་རེད། འབྲས་བུ་གཞི་འབྲས་གཉིས་པོ་གཅིག་མ་རེད། ཁ་ཚང་གོང་ནས་ངོ་བོ་སྟོང་པ་ཐམས་ཅད་ཆོས་སྐུ་མ་རེད། རང་གི་གསལ་བ་ཐམས་ཅད་ལོངས་སྐུ་རྩ་ནས་མ་རེད། ཟབ་གསལ་གཉིས་མེད་ཐམས་ཅད་ཐུགས་རྗེ་སྤྲུལ་སྐུ་རྩ་ནས་མ་རེད་བསམ་པའི་ལོག་ལྟ་རྒྱུད་ལྡན་ཅིག་ཡོད་རེད། ལོག་ལྟ་རྒྱུད་དུ་ལྡན་པའི་གི་བྱང་སེམས་ཚོགས་ལམ་པ་ཆེ་འབྲིང་ཆུང་གསུམ། སྦྱོར་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་ཁག་ཡོད་བསྡད་པ་དེ་སོགས་ཐམས་ཅད་ཀྱི་རྒྱུད་ལ། དེ་གི་ཚོགས་ལམ་དང་སྦྱོར་ལམ་དེ་རྣམ་སྨིན་རིག་འཛིན་པ་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་དེ། དེ་རྣམ་སྨིན་རིག་འཛིན་རིག་འཛིན་བཞི་པོ་གང་རུང་ཡིན་ན་གསང་སྔགས་ཐུན་མོང་མིན་པའི་གི་ལམ་ཡིན་པས་ཁྱབ་དགོས་ཀྱི་རེད་ཅིག་དེ་ཁྱབ་པ་དེ་ག་ནས་ཁ་ཚང་བཅད་དགོས་རེད་ཟེར་དུས་གསང་སྔགས་ཐུན་མོང་མིན་པའི་ལྟ་བས་ཟིན་པ་དང་ལྟ་བའི་གི་དོན་སྒོམ་པར་བྱེད་པའི་གི་སྒོམ་རྟོགས་གཉིས་ཀྱི་ཡ་མ་བྲལ་བ་ཅིག་ཡིན་དགོས་པ་ཅིག་འོ་དེ་ཡིན་དགོས་ཀྱི་ཡོད་རེད། དེ་ཡིན་པ་ལ་གསང་སྔགས་ལྟ་བས་ཡུལ་རྒྱུད་ཡོངས་སུ་སྨིན་ཚར་མཁན་ཅན་གྱི་དབང་ལྡན་རིག་པས་ཡོངས་སུ་སྨིན་ཞིང་དབང་ཚད་ལྡན་རང་རྒྱུད་ལ་ཐོབ་ཚར་བ་ཅན་གྱི། སྨིན་བྱེད་དབང་ལྡན་རིག་པ་གིས་རང་གི་སྒོ་གསུམ་ཆ་མཉམ་དུ་བཅས་པ་སྨིན་ཚར་བ་ཅན་གྱི། དེ་འདྲའི་གི་གང་ཟག་ཡིན་དགོས་ཀྱི་ཡོད་རེད། མཐོང་ལམ་ཐོབ་པ་དེ་ནས་བཟུང་སྟེ་ཁ་ཚང་གོང་ནས་ཞུས་པ་ནང་བཞིན་ད་རུང་ལ་ཡང་འདི། སེམས་ཉིད་ངོ་བོ་སྟོང་པ་རེད། སྟོང་པ་ཆོས་སྐུ་མ་རེད་སོགས་ལོག་རྟོག་རྒྱུད་ལྡན་ཅིག་གི་མཐོང་ལམ་པ་ཅིག་གསལ་བ་ལོངས་སྐུ་མ་རེད་བསམ་པའི་ལོག་ཟབ་གསལ་གཉིས་མེད་ཐུགས་རྗེ་སྤྲུལ་སྐུ་མ་རེད་བསམ་པའི་གི་ལོག་ལྟ་རྒྱུད་ལྡན་ཅན་ཅིག་བྱང་སེམས་འཕགས་པ་རྩ་བ་ཉིད་ནས་མི་སྲིད་པ་རེད། བསྐལ་པར་ཚེ་ན་ཡང་མི་སྲིད་པ་རེད། དེ་འདྲའི་བྱང་སེམས་འཇའ་བོ་གི་སྐུ་པ་ཅིག་རྩ་ནས་མི་སྲིད་པ་ཨེ་མི་རེད། དེའི་རྒྱུ་མཚན་དེ་ལ་བརྟེན་ཡོང་དུས་དེ་ས་དང་པོ་ཐོབ་པ་ཡན་ཆད་ནས་བཟུང་སྟེ། མདོ་སྔགས་གཉིས་པོ་གི་ལྟ་བ། ཐུན་མོང་ག་རེ་ཟེར་གི་རེད། ཁྱད་པར་མེད་པ་ཅན་གྱི་གསང་སྔགས་ཀྱི་ལྟ་བ་སྐྱེ་བས་ཁྱབ་ཟེར་དུས་གསང་སྔགས་ཀྱི་ལམ་ལ་ལྡང་བས་ཁྱབ་ཟེར་གི་ཡོད་རེད། ཐེག་ཆེན་མཐོང་ལམ་ཡིན་ན། དེའི་རྒྱུ་མཚན་དེ་ལ་བརྟེན་ཡོང་དུས་ཙ་ནས་དེ་ནི་མཐོང་འཕགས་པ་ཡན་ཆད་ལ་ཁྱད་པར་ཡོད་མ་རེད། གསང་སྔགས་ཀྱི་ལྟ་བས་ཟིན་པས་ཁྱབ། སྒོམ་པ་ཐམས་ཅད་ལྟ་བས་ཟིན་པས་ཁྱབ་རུང་དུས་གསང་སྔགས་ཀྱི་དེ་ནི། ལམ། ཉམས་ལེན་ཐམས་ཅད་དུ་བསྐྱེད་རྫོགས་གཉིས་མ་གཏོགས་འགྲོ་ས་རྩ་ནས་མེད་ཟེར་ཏེ་བྱང་སེམས་འཕགས་པ་ཐམས་ཅད་ཀྱི་ཉམས་བཞེས་ཀྱི་ཏིང་ངེ་འཛིན་ཡིན་ན་བསྐྱེད་རྫོགས་གང་རུང་ཡིན་པས་ཁྱབ། འོ་བསྐྱེད་རྫོགས་ཟུང་འབྲེལ་ལ་སོགས་པ་དེ་འདྲ་ཡིན་པས་ཁྱབ་ཟེར་ཏེ་དེ་བཤད་དགོས་ཆོག་རྒྱུ་ཅིག་དེ་རེད། དེ་ཡིན་དུས་ཙ་ནས་འདི་གི་རིག་འཛིན་བཞི་པོ་གང་རུང་ཡིན་ན་སྔགས་ཀྱི་ལམ་དང་ལྟ་སྒོམ་གཉིས་ཀྱི་ཁྱད་པར་དུ་བཤད་པའི། དེ་ནི་མདོ་གི་ཐུན་མོང་གི་དབང་དུ་བྱས་ནས་བཤད་འོང་དུས་གང་ལ་སྤྱིར་བཏང་སྦྱོར་ལམ་དང་མཐོང་ལམ་ལ་སོགས་པ་དེ་སོགས་ཐམས་ཅད་དེ་བཤད་པའི་མིང་ཙམ་དུ་འདྲ་གི་ཡོད་རེད་དེ། དོན་གྱི་སྒོ་ནས་ད་གིན་གོང་ནས་ཞུས་པ་ནང་བཞིན་སྔགས་ཀྱི་ལྟ་བས་ཟིན་པའི་གི་ཚོགས་སྦྱོར་གཉིས་སྔགས་ཀྱི་ཐུན་མོང་མིན་པའི་གི་ལམ་དེ་རེད། སྔགས་ཀྱི་ལྟ་སྒོམ་གཉིས་དེ་རྩ་ནས་མ་འདྲེས་དགའ་རྒྱུ་ཅིག་བསྐྱེད་རྫོགས་གཉིས་དེ་རྩ་ནས་མ་འདྲེས་པའི་ལྟ་བས་མ་ཟིན་པའི་རང་རྒྱུད་ད་རུང་གསང་སྔགས་ཀྱི་སྨིན་བྱེད་དབང་ལྡན་རིག་པས་རྩ་ནས་སྨིན་མ་ཟིན་པའི་སྦྱོར་ལམ་ཚོགས་ལམ་དུ་སྦྱོར་ལམ་པ་ད་རུང་ཡོད་པ་ཅིག་ཡིན་ཏེ། དེ་ནི་ཐམས་ཅད་དེ་ནི་རིག་འཛིན་བཞི་གི་ནང་བསྡུ་དགོས་རེད་ཟེར། རྩ་བ་ཉིད་ནས་མ་རེད། རྣམ་སྨིན་རིག་འཛིན་རྩ་བ་ཉིད་ནས་མིན་ཟེར་ནས། འོ་དེ་ཕི་སྐྱེ་དགོས་ཀྱི་ཅིག་དེ་རེད། དེ་ཀློང་ཆེན་རབ་འབྱམས་པ་གི་ལམ་ལྔ་ཤོག་དེ་དེ་རིག་འཛིན་བཞི་གིས་བསྡུས་པ་ཡིན་གསུང་དགོས་ཀྱི་ཅིག་དེ་འོ། ལམ་ལྔ་གི་ནང་ལ་ཚོགས་ལམ་དུ་སྦྱོར་ལམ་ཟེར་དེ་གསང་སྔགས་ཐུན་མོང་མིན་པའི་གི་ཚོགས་སྦྱོར་གཉིས་ཀྱི་ལམ་དེ་རེད། འོ་དེ་ནི་ཐམས་ཅད་རེད་གསུངས། གནས་སྐབས་ཀྱི་རིག་འཛིན་རྣམ་པ་བཞི་གསུངས་རེད། ད་གནས་སྐབས་རིག་འཛིན་རྣམ་པ་བཞི་ཟེར་རྒྱུ་དེའོ། མཁན་པོ་ངག་དགའ་ཚང་གི་ཕ་སྐྱེས་དེ་ཟུར་པ་ཚང་གི་བཀའ་སྲོལ་ལྟར་དུ་བྱས་ནས་རིག་འཛིན་རྣམ་པ་བཞི་དེ་གནས་སྐབས་ཀྱི་ཟེར་དུས་ཙང་ནས། འཕགས་པ་སློབ་པའི་གི་སློབ་ལམ་གྱི་ས་10་གི་མན་ཆད་ལ་བསམ་མནོ་གཏོང་དགོས་པ་གཙོ་བོ་རེད་དེ་འདུག་བ། ཀློང་ཆེན་རབ་འབྱམས་ཀྱིས་དེ་ནས་ལམ་ལྔ་ཤོག་དེ་རིག་འཛིན་བཞི་གི་ནང་བསྡུ་འོང་དུས། དེ་ནས་རིག་འཛིན་ཐ་མ་ལྷུན་གྲུབ་རིག་འཛིན་ཟེར་རྒྱུ་དེ་དང་སངས་རྒྱས་ཀྱི་ས་གཉིས་པོ་དེ་དོན་དག་གཅིག་པ་རེད། ལྷུན་གྲུབ་རིག་འཛིན་གྱི་ས། དེ་ཀློང་ཆེན་པས་བཞག་དགའ་རྒྱུ་ཅན་གྱི་ལྷུན་གྲུབ་རིག་འཛིན་པ་དེ་ཡིན་ན་སངས་རྒྱས་ཀྱི་ས་མི་སློབ་ལམ་བདེན་ཡིན་པས་ཁྱབ་པ། མི་སློབ་ལམ་བདེན་དེའང་དེ་ནི་རིག་འཛིན་བཞི་གི་ནང་རིག་འཛིན་ཐ་མ་དེ་ལྷུན་གྲུབ་རིག་འཛིན་ཡིན་པས་ཁྱབ་པ་ཟེར་ནས། འོ་དེ་འདྲའི་ཚུར་བསྡུ་འོང་དུས་དེ་གཉིས་དོན་དག་གཅིག་པ་བ་ས་གཅིག་སླེབས་བསྡད་ཡོད་རེད། དེ་འདི་གནས་སྐབས་ལ་དེ་དང་གསུངས་འདུག་རིག་འཛིན་རྣམ་པ་བཞི་ད་ཟུར་ལུགས་བཅས་པ་ནང་གི་ས་10་གི་ངོ་བོ་10་ག་པའི་གི་རིག་འཛིན་རྣམ་པ་བཞི་ཟེར་བཞག་དང་དེ་བྱས། དེ་རིག་འཛིན་བཞི་པ་མཐར་ཕྱིན་ཚར་དུས་ད་ནི་ལྷུན་གྲུབ་རིག་འཛིན་ཀློང་ཆེན་པས་གསུངས་པའི་དགོངས་པ་ལྟར་དུ་བྱས་ན་སངས་རྒྱས་ཚར་རེད། དེ་མཐར་ཐུག་གི་འབྲས་བུ་རེད་མ་གཏོགས་བཅོས་པའི་གནས་སྐབས་ཀྱི་རིག་འཛིན་གནས་སྐབས་ཀྱི་འབྲས་བུ་ཅི་མ་རེད་གོ། སྒྲུབ་པ་བྱས་པའི་འབྲས་བུ་གསུངས་རེད། མཐར་ཐུག་རྡོ་རྗེ་བཞི་ཡི་གོ་འཕང་མངོན་དུ་གྱུར་པ་རྣམས་ཡིན་ཀྱང་གསུངས་རེད། མཐར་ཐུག་ད་རྡོ་རྗེ་བཞི་ཡི་གོ་འཕང་ཟེར་རྒྱུ་དེའང་ཁ་ཚང་གོང་ནས། ལྟ་བ་མཐར་ཐུག་ངོ་སྤྲད་འདི་དུས་གང་ལ། ཐམས་ཅད་མ་ལུས་ཆོས་སོ་ཅོག་ཡོད་དོ་ཅོག་མ་ལུས་པ་སེམས་ལས་བྱུང་གི་སེམས་ཡིན་པ་ཐག་ཆོད་པ་དེའི་སྟེང་ནས། དེ་ནས་ཡ། ད་ནམ་མཁའི་ཀ་ཆ་ལ་ཆོས་སྐུས་ཁྱབ། ཆོས་སྐུའི་ཀ་ཆ་ལ་ལོངས་སྐུ་རྡོ་རྗེས་ཁྱབ། ལོངས་སྐུ་རྡོ་རྗེའི་ཀ་ཆ་ལ་ཐུགས་རྗེ་སྤྲུལ་སྐུ་རྡོ་རྗེས་ཁྱབ་བསྡད་ཡོད་ཟེར་རྒྱུ་ཅན་དེ། ཡོད་དང་པོ་ལྟ་བས་ཡིད་ཆེས་ཀྱི་སྒོ་ནས་རྟོགས་པ་བྱེད། བར་དུ་སྒོམ་པ་བྱེད། ལྟ་སྒོམ་གཉིས་ཀ་གི་དེ་ནི་སྒོམ་པ་དེ་མངོན་དུ་གྱུར་ཚར་དུས་དེ་ནི་ལྷུན་གྲུབ་རིག་འཛིན་མཐའ་རབ་ཏུ་ཕྱིན་འགྲོ་བ་དང་འབྲས་བུ་སངས་རྒྱས་ཐོབ་པ་དོན་དག་གཅིག་པ་རེད། དེ་ནི་མཐར་ཐུག་གི་འབྲས་བུ་གཅིག་རེད་གསུངས་རེད། ད་ལྟ་སྒྲུབ་པ་བྱས་པའི་འབྲས་བུ་དེ་རེད། འགྱུར་བ་རྣམས་ཡིན་ཀྱང་གསུངས་རེད། བཀའ་འདི་ནི་དེ་ལྟར་སྒྲུབ་ཅིང་གསོལ་བ་བཏབ་པའི་བྱིན་རླབས་ཀྱིས་དལ་འབྱོར་གྱི་འཕོ་བ་སེམས་ལ་ཞུགས་ཏེ་གནས་ལུགས་རང་ངོ་མཐོང་བ་དེ་ཡིན་པས་གསུངས་ཏེ། ད་གནས་སྐབས་འདི་གསུངས་ཏེ་ད་ལྟ་ང་རང་ཚོ་གིས་དེ་ནི་ཡེ་ཤེས་འདུ་བྱེད་ཅིག་གི་སྒྲུབ་པ་དེ་ཕྱི་སྒྲུབ་བླ་མའི་རྣལ་འབྱོར་ཟེར་ནས་ད་སྔོན་འགྲོ་གི་ནང་ཚན་གྱུར་པ་ཅིག་བཤད་འདུག་གི་ཡོད་རེད་བ། སྤྱིར་བཏང་ཐུན་མོང་མིན་པའི་ལྟ་བ་དང་སྒོམ་པ་དེ་སོགས་ཐམས་ཅད་འཕྲོས་འགྲོ་དུས་དེ་ཡི་ཡ་ཅིག་ནང་སྒྲུབ་དང་གསང་སྒྲུབ་ཡང་གསང་བླ་མེད་ཀྱི་སྒྲུབ་པ་སོགས་ཀྱི་གོ་དོན་ལ་ཕར་འབྲེལ་བ་ཆད་པའི་རྒྱུ་མཚན་གྱི་སྒོ་ནས་དེ་ན་དེ་ནས་ཀྱི་འཕྲོས་འགྲོ་གི་ཡོད་རེད་མ་གཏོགས་གྱུར་པའི་དོན་གྱི་སྐབས་ཐོག་བསྒྲུབ་བྱ་ངོ་མ་དེ་དེ་ནས་ཕྱི་སྒྲུབ་བླ་མའི་རྣལ་འབྱོར་རེད་བསྡད་ཡོད་རེད། ཕྱི་སྒྲུབ་བླ་མའི་རྣལ་འབྱོར་གྱི་སྐབས་སུ་དེ་བླ་མ་ལ་གསོལ་བ་སྟེ། བླ་མ་ཟེར་གྱི་དེ་ད་ཁ་ཚང་གོང་ནས་ཡོང་ནས་ཞུས་པ་ནང་གི་ཤེས་དགོས་པ་རྣམ་པ་ལྔ་གི་སྒོ་ནས་སངས་རྒྱས་ཡིན་པ་ཐག་སུ་ཆོད། ཐུགས་ཆོས་སྐུ་ཡིན་པ་ཐག་སུ་ཆོད། གསུང་ལོངས་སྐུ་ཡིན་པ་ཐག་སུ་ཆོད། དེ་ནང་གི་ཅན་གྱི་སྐུ་སྤྲུལ་སྐུ་ཡིན་པ་ཐག་སུ་ཆོད། བླ་མའི་སྐུ་གསུང་ཐུགས་རྡོ་རྗེ་གསུམ་པོ་ཐམས་ཅད་སངས་རྒྱས་རྡོ་རྗེ་ལས་གཞན་མ་ཡིན་པས་དེ་རྡོ་རྗེ་བཞི་ཡིན་པ་ཐག་སུ་ཆོད་ནས་དེའི་སྟེང་དུ་ལ་ད་གསོལ་འདེབས་མོས་གུས། ད་འཇའ་ནིམ་པ་ལྟ་བུ་གྱི་ཐེ་ཚོམ་གྱི་གཡོ་བ་ཙམ་ཡང་མ་བཅུག་པའི་ཐོག་ནས་སྒོ་ནས་དེ་ཡིད་ཆེས་ཐག་གིས་ཆོད་པའི་གི་ལྟ་བའི་གི་ཐོག་ནས་དེ་ལྟ་བས་ཇི་ལྟར་ཐག་བཅད་པ་དེ་བཞིན་དུ་སྒོམ་དུ་སྤྱོད་པས་ཡང་ནས་ཡང་དུ་བྱུང་འོང་དུས། དེའི་སྟོབས་ཀྱི་སྒོ་ནས་བླ་མ་ལ་ཆོས་སྐུ་ལྟ་བུའི་མོས་གུས་ཀྱིས་དལ་འབྱོར་གྱི་སྒོམ་པ་ཐུགས་ལ་འཕོས་གསུང་རྒྱུ་ཅིག་དེ་ཡིན་དུས། དལ་འབྱོར་གྱི་སྒོམ་པ་ཐུགས་ལ་འཕོས་ཟེར་རྒྱུ་ཅིག་དེ་ད་ངོ་མ་ཅིག་གི་ལྟ་བའི་གི་གནད་ལ་བསམ་བློ་གཏོང་དགོས་པ་འདི་རྒྱས་ཀྱིས་རྒྱས་ཤིང་བླ་མ་སྒོམ་གྱིན་སྒོམ་གྱིན་གསོལ་བ་འདེབས་ཀྱིན་འདེབས་ཀྱིན་བསྙེན་པ་བགྲང་གིན་བགྲང་གིན་ལ། དེ་ཁ་ཚང་གོང་གི་ད་ནམ་མཁའི་ཀ་ཆ་ལ་ཆོས་སྐུས་ཁྱབ་ཟེར་རྒྱུ་དེ་དེ་ཡིད་ཇེ་ཆེ་ཆེ། མོས་པ་ཇེ་ཆེ་ཆེ། དེ་གི་དོན་དེ་ཇེ་གསལ་གསལ། ས་སྟེང་རྫོགས་སངས་ཆེན་གྱི་ནམ་མཁའི་ཆོས་སྐུའི་ཀ་ཆ་ལ་ལོངས་སྐུས་ཁྱབ་བསྡད་ཟེར་བ་དཔེ་དེ་གི་རེད། ལོངས་སྐུའི་ཀ་ཆ་ལ་ཐུགས་རྗེ་སྤྲུལ་སྐུས་ཁྱབ་བསྡད་ཟེར་བའི་དོན་དེ་ལ་ཡིད་ཆེས་ཇེ་ཆེ་ཆེ། རྒྱུ་མཚན་ཇེ་མཐོང་མཐོང་། མོས་པ་ཇེ་ཆེ་ཆེ་ཅན་གྱི་དེ་འདྲའི་ཞིག་རང་རྒྱུད་ལ་སྐྱེ་འོང་རྒྱུ་ཡོད་པ་ཅིག་དེ་དག་ཐམས་ཅད་དུ་བླ་མ་ལ་གསོལ་བ་བཏབ་པའི་རྒྱུ་མཚན། བླ་མ་སྒྲུབ་པ་བྱས་པའི་རྒྱུ་མཚན། ཀླད་པ་བླ་མ་ལ་དད་པ་དག་སྣང་ཐེ་ཚོམ་དང་བྲལ་བ་ཅན་གྱི་སྒོ་ནས་སྒྲུབ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས། བླ་མ་ཆོས་སྐུ་རྟོགས་པའི་གི་དལ་འབྱོར་སྒོམ་པ་ཐུགས་ལ་འཕོས་ཟེར་རྒྱུ་དེ་འདྲའི་ཞིག་རིམ་པ་བཞིན་དུ་འཕོས། དེ་ན་ཐམས་ཅད་གཞི་རྩ་བཟུང་སྟེ་དེ་ནས་ཚོགས་ལམ་གྱི་ངོ་བོ་ལ་འཕོ་འགྲོ་རྒྱུ། དེ་ནས་སྦྱོར་ལམ་ལ་འཕོ་འགྲོ་རྒྱུ། དེ་ནས་མཐོང་ལམ། དེ་ནས་ས་དང་ས་ཡི་རྟོགས་པ་ཐམས་ཅད་གོང་ནས་གོང་དུ་ལ། ཡུན་རིང་པོ་ཅན་གྱི་ཅིག་ཚེ་བསྐལ་པ་དང་བསྐལ་པ་དང་ཕར་རེ་བཞག་སྟེ་མི་ཚེ་མི་རབས་མང་པོ་ལ་སྒྲུབ་མི་དགོས་པ་ཚེ་གཅིག་ལུས་གཅིག་ལམ་གཅིག་གི་སྟོབས་ཀྱི་སྒོ་ནས་དེ་ཟུང་འཇུག་རྡོ་རྗེ་འཆང་གི་ས་ལ་མ་སླེབས་བར་དུ་ལ་རྟོགས་པ་ནམ་འཕར་འགྲོ་རྒྱུ་ཅན། དེ་ལ་དམིགས་བསལ་གྱུར་པ་དང་བླ་མའི་སྒྲུབ་པ་འདི་ཁོ་ན་བཤད་བསྡད་པ་ཡིན་ན། གེགས་སེལ་གྱི་དམིགས་འདི་སེལ་མི་དགོས་པ་ཅན་གྱི་གེགས་ཐམས་ཅད་སེལ་འགྲོ་རྒྱུ་ཡོད་པ་ཅན། བོགས་འདོན་གྱི་བོགས་འདོན་གྱི་ཐབས་གཞན་དུ་མི་དགོས་པ་བོགས་འདོན་འདི་ཁོ་ན་རིག་འགྲོ་རྒྱུ་ཅན། དངོས་གཞི་གི་ཉམས་ལེན་ཐམས་ཅད་འདི་ལ་ཚང་འདུག་རྒྱུ། བསྐྱེད་རིམ་འདི་ལས་ལོགས་སུ་མི་དགོས་པ། རྫོགས་རིམ་འདི་ལས་ལོགས་སུ་མི་དགོས་པ། དེ་དབང་དོན་རིག་པ་ཐམས་ཅད་ཚང་མ་དེ་རང་རྒྱུད་ལ་ཡང་ནས་ཡང་དུ་སྐྱེ། གོང་ནས་གོང་དུ་འཕེལ། འབྲས་བུ་སངས་རྒྱས་སར་མ་ཐོབ་བར་དུ་ལ་དེ་གོང་འཕེལ་འགྲོ་དགོས་ཀྱི་ཐམས་ཅད་ཚང་མ་དེ་དེའི་ཐོག་ནས་འོང་རྒྱུ་ཅིག་དེ་འདྲ་རེད་གསུངས་རེད། འཇའ་ལུས་ཆོས་སྐུར་ཤེས་པའི་ངོ་མཚར་འབར་གསུངས་པ་ནང་བཞིན་ཅན་གྱི་འདི་དལ་འབྱོར་གྱི་འཕོ་བ་སེམས་ལ་ཞོག་སྟེ། དེ་གནས་ལུགས་རང་ངོ་དང་པོ་ལྟ་བའི་ཡིད་ཆེས་ཀྱི་སྟོབས། བར་དུ་སྒོམ་པ་ཉམས་མྱོང་གི་སྟོབས། ཐ་མ་མྱོང་བ་མངོན་གྱུར་གྱི་སྟོབས་ཀྱི་སྒོ་ནས་རྟོགས་འོང་གི་རེད་གསུངས་པ་རེད་ཞེས། ད་དེ་འདྲ་བའི་གི་རྟོགས་པ་ཚད་དང་ལྡན་པ་ནོར་བ་ཐམས་ཅད་དང་བྲལ་ཞིང་འཁྲུལ་བ་ཐམས་ཅད་དང་བྲལ་བསྡད་མཁན་ཅིག་གིས། ནོར་འཁྲུལ་ཐམས་ཅད་དང་མ་འདྲེས་པའི་ཅིག་གིས་ངོ་མ་རྟོགས་པ་ཡང་དག་པའི་གི་ལྟ་བ། ཡང་དག་པའི་གི་རྟོགས་པ་ཚད་ལྡན་གྱི་རང་རྒྱུད་ལ་སྐྱེ་འོང་ན། ད་དེ་གི་ཡང་དག་པའི་གི་ལྟ་བ་དེ་དག་ད་སྟོང་ཉིད་དེ་སྙིང་རྗེའི་སྙིང་པོ་ཅན་རེད་ཟེར་རྒྱུ་ཅིག་སྙིང་རྗེ་ནི་སྟོང་ཉིད་ཀྱི་ངོ་བོའི་རང་བཞིན་ཅན་དང་། སྲོག་རྩ་གི་རང་བཞིན་ཅན་གྱི་རེད་ཟེར་རྒྱུ། མེ་ནི་ཚ་བའི་རང་བཞིན་ཅན་རེད། ཚ་བ་མེ་ཡི་རང་བཞིན་ཅན་རེད་ཟེར་འབྲལ་མི་རུང་བ་ཡིན་པ་བཞིན་དུ། ཡང་དག་པའི་རྟོགས་པ་དང་བྱམས་སྙིང་རྗེ་ཟེར་རྒྱུ་ཅིག་འདི་སོགས་ཐམས་ཅད་ཁོ་འབྲལ་དུ་མི་རུང་བ་ཅན་གྱི་དེ་ཡིན་དུས། དེ་རང་གི་རྒྱུད་ལ་རྟོགས་པ་ཚད་ལྡན་གྱི་སྐྱེ་རྒྱུ་ཡོད་ན། ལྟ་བ་ཚད་ལྡན་གྱི་རྟོགས་པ་རང་གི་ཡང་རྒྱུད་ལ་སྐྱེ་འོང་བའི་གི་རྟགས་སུ་སོགས་རེད། རྟོགས་པ་སྐྱེ་བའི་གི་རྟགས་ལ་བྱམས་རྒྱུ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དད་པ་དང་ངེས་འབྱུང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་རྣམས་དེ་ནི་འབྱུང་བ་ཡིན་ཀྱང་གསུངས་ཏེ། དེ་ནི་རིམ་པ་བཞིན་དུ་སྦྱོང་དགོས་ཀྱི་མ་རེད། དཔེ་ཆ་གཞན་དག་ལ་མང་པོ་ཅིག་ཐོས་བསམ་བྱེད་དགོས་མ་རེད་དོ། དཔེ་ཆ་ཐམས་ཅད་ཀྱི་དལ་འབྱོར་དགོངས་པ་རང་རྒྱུད་ལ་འཕོ་འོང་དུས། སྔན་ཆད་ཐོས་བསམ་སྐྱོང་གི་མཚན་ཆོས་ཀྱི་རྩ་རྣམ་གྲངས་ཚད་མེད་པ་རང་རྒྱུད་ལ་དེ་འཆར་ཡོང་གི་རེད་བསམ་ནས་བླ་མ་མི་ཕམ་ཚང་གིས་འཇམ་དཔལ་རྫོགས་པ་ཆེན་པོ་གཞི་ལམ་འབྲས་བུའི་སྨོན་ལམ་སྐབས་ནས་དེ་གསུངས་བསྡད་པ་ལྟ་བུ་ཅན་གྱི་འོ་དེ་འདྲའི་ལྟ་བུ་ཅན་གྱི་རེད། དེ་ལྟ་བུ་ཅན་གྱི་གི་དེ་ནས་བླ་མ་རང་སྒྲུབ་པ་འདི་ཁོ་ན་བསྟེན་བསྡད་པ་ཡིན་ན། དེ་ནས་ལྟ་བ་ལ་བཤད་པ་མང་པོ་ཅིག་སློབ་སྦྱོང་མང་པོ་ཅན་གྱི་ཅི་བྱེད་མི་དགོས་པ་ཅིག་ད་དལ་འབྱོར་བྱིན་རླབས་དལ་འབྱོར་གྱི་དགོངས་པ་ཐུགས་ལ་འཕོས་ཟེར་རྒྱུ་ཅན་དེ་དེ་འདྲའི་ཅིག་བྱུང་རྒྱུ་ཡོད་པ་ཅིག་ཐུན་མོང་མིན་པའི་གསང་སྔགས་ཀྱི་བླ་མ་སྒྲུབ་པའི་ཐབས་འདི་རེད། འདི་ཐབས་ཟབ་མོ་འདི་ལ་བརྟེན་ནས་སྒྲུབ་དགོས་པ་ཡིན་ན། དེ་ནས་ཅིག་གི་ལྟ་སྒོམ་མང་པོ་ཅན་གྱི་མང་པོ་ཅིག་སྒོམ་སྒྲུབ་དང་དེ་འདྲའི་རྩོལ་བ་ཅན་གྱི་རྩོལ་བཅས་ཀྱི་ལམ་ལ་ལྟ་ན་གཞན་དག་ལ་ལྟོས་མི་དགོས་པ་དེ་འདྲ་ཡིན་གསུངས་རེད། བླ་མ་མི་ཕམ་ཚང་གིས་གསུངས་པ་ནང་བཞིན་གྱི་གང་ལ་དམིགས་པར་བྱ་བ་ལྟ་བའི་དུག་གང་གིས་རྩོལ་བས་ཟིན་པ་སྒོམ་པའི་ཤིང་། གང་ལ་བླང་དོར་བྱེད་པ་སྤྱོད་པའི་འཕྲང་། ཟུག་རྔུ་ཀུན་བྲལ་ཆོས་ཉིད་མཐོང་བར་ཤོག་ཟེར་འདུག་རྒྱུ་ཅན་དེ་ཡིན་དུས། ལྟ་བ་ལ་རེ་དོགས་དང་བཅས་པ། སྒོམ་པ་ལ་དགག་སྒྲུབ་དང་བཅས་པ། སྤྱོད་པ་ལ་བླང་དོར་དང་བཅས་པའི་མཚན་བཅས་ཀྱི་ལམ་ལ་གཏན་ནས་ལྟོས་མི་དགོས་པ། དེ་ནི་ཐུགས་ཀྱི་བྱིན་རླབས་ཀྱི་དགོངས་པ་རང་རྒྱུད་ལ་འཕོ་འོང་རྒྱུ་ཅིག་དེ་འདྲ་ཡོད་པ་ཅིག་དེ་འདྲ་ཡིན་གསུངས་པ་དང་། དེ་ནང་གི་ཅིག་གི་ཅིག་སྤྲོས་ཤིང་བཤད་པ་ཀུན་རྟོག་སྣལ་མ་སྟེ། རྩ་ཤེས་སྒྲུབ་པ་རང་ཉིད་ངལ་བའི་རྒྱུ། དམིགས་ཤིང་སྒོམ་པ་ཕྱི་བཞིན་འཆིང་བའི་གཟེབ། ཟུག་རྔུ་སྤྲོས་པ་ནང་ནས་ཆོད་པར་ཤོག་གསུངས། བླ་མ་མི་ཕམ་ཚང་གིས་གསུངས་བཞག་པ་དེ་འདྲ་ཡིན་དུས། ད་དཀའ་ངལ་མང་པོ་འབད་རྩོལ་མང་པོ་བྱས་བསྡད་པ་དེ་གིས་རང་ཉིད་སྡུག་སྦྱོང་རང་རང་ཉིད་དཀའ་ལས་རང་རེད་མ་གཏོགས་དགོས་པ་གང་ཡང་ཡོད་ནི་མ་རེད་གསུངས་ཏེ། སྤྲོས་པ་ཅན་གྱི་བཤད་པ་མི་དགོས། སྤྲོས་པ་ཅན་གྱི་དགག་སྒྲུབ་ཅན་གྱི་སྒོམ་པ་མི་དགོས། བླང་དོར་ཅན་གྱི་སྤྱོད་པ་མི་དགོས་པ་ཅན་གྱི། ད་འདིའི་ཐོག་ནས་དེ་དལ་འབྱོར་གྱི་དགོངས་པ་ཐུགས་ལ་འཕོས་འཕོས་ཀྱི་བར་དུ་ལ་གསོལ་འདེབས་མོས་གུས་བྱིན་རླབས་ཁོ་ན་ལ་དེ་ནས་བརྟེན་ནས་འཇགས་གནས་ཟིན་བྲལ་ཞིང་གཅིག་སྒྲུབ། ཁ་ལག་དང་རང་རྒྱུད་དུ་འབྱོར་འོང་རྒྱུ་ཡོད་པ་100%་རེད་གསུངས། དེ་འབྱོར་བའི་གི་རྟགས་ལ། ད་རང་གི་འདི་བླ་མ་ཡིན་མདོག་ས་ལ་འགྲོ་ནས་ང་ལ་གཅིག་གི་ལྟ་བ་ཚད་ལྡན་ཡོད། རྟོགས་པ་ཚད་ལྡན་ཡོད་ཟེར་ངོམ་པོ་རྒྱག་ཡ་དང་སྐད་གྲགས་སྙན་གྲགས་འདྲ་པོ་ཅིག་ཨེ་ཡོང་ལྟ་ཡ་ཅིག་ཏུ་བླ་མ་སྐད་གྲགས་གང་ཆེ་གི་མདུན་དུ་འགྲོ་ནས་དེ་ཞེ་པོ་ཤེས་མདོག་བྱས་ནས་ཅིག་གཏོང་འབུལ་སྤྲད་དགོས་ཡིན། གཏོང་རྒྱུགས་སྤྲད་དགོས་ཡིན་ཟེར། དེ་འདྲ་མང་པོ་བཟོ་རྒྱུ་ཡོད་རེད། གོ་གྲུབ་ཐོབ་ཡིན་མདོག་མདོག་ཐམས་ཅད་བྱས་ནས། ཏན་ཏན་དུ་ཁྲམ་པ་ཁྲམ་གོ་ཡོད་ཟེར་དེ་འདྲ་རེད་མ་གཏོགས་དེ་འདྲ་དགོས་གི་མ་རེད་གསུངས་རེད། རྟོགས་པ་རང་རྒྱུད་ལ་སྐྱེ་འདུག་འདུག་མི་འདུག་དེ་རང་གིས་རང་ལ་ཚུར་ལྟོས། དེ་གཞན་དག་ཕར་ལ་བསྟན་དགོས་གི་མ་རེད། ལྟ་དགོས་གི་མ་རེད། རང་གིས་རང་མ་མཐོང་ན་གཞན་གྱིས་མཐོང་གི་མ་རེད། གཞན་ལ་བསྟན་ཀྱང་ཅི་ལ་མཐོང་། ཚུར་ལྟོས་གསུངས་པ་རེད། རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་དེ་མཐོང་ཆེ་ཤོས་རང་རེད། ཤེས་ཆེ་ཤོས་རང་རེད། ཤེས་ཆེ་ས་དེ་ནས་རང་གིས་རང་ལ་ལྟོས་དང་། མཐོང་ཆེ་ས་དེ་ནས་རང་གིས་རང་ལ་ལྟོས་དང་། མཐོང་རྒྱུ་ཅི་མཐོང་གི་རེད་ཟེར་ན། བྱམས་པ་སྔར་ནས་མེད་པའི་གི་བྱམས་པ། སྔར་ནས་མེད་པའི་གི་སྙིང་རྗེ། སྔར་ནས་མེད་པའི་གི་བྱང་ཆུབ་ཀྱི་སེམས། སྔར་ནས་མེད་པའི་གི་དད་པ། སྔར་ནས་མེད་པའི་གི་ངེས་འབྱུང་། སྔར་ནས་མེད་པའི་གི་ཡིད་ཆེས་ཀྱི་དད་པ་ཕྱིར་མི་ལྡོག་པ་དེ་འདྲའི་ཅིག་སྐྱེ་འོང་གི་འདུག་ན་རང་རྒྱུད་ལ། ཉིན་རེ་ནས་ཉིན་རེ་གི་ཞག་གཅིག་འགྲོ་བསྡད་འདུག་ན་ལྟ་བ་མཆོག་ཏུ་གྱུར་པ་དང་རྟོགས་པ་ཚད་ལྡན་སྐྱེས་ཚར་བའི་རྟགས་ངོ་མ་དེ་རེད། ཉིན་རེ་ནས་ཉིན་ཤས་འགྲོ་ཐུབ་ཀྱི་མི་འདུག་ན་བདུན་ཕྲག་ནས་བདུན་ཕྲག་གི་བར་དུ་སྐྱེ་དཀའ་འགྲོ་ཨེ་ཐུབ། དེ་འགྲོ་ཐུབ་ཀྱི་མི་འདུག་ད་ཡང་ཟླ་བ་སྔ་མའི་ནང་ལ་མེད་དགོས་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་འབྱུང་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སོགས་ག་རེ་བཤད་འདུག་དེ་ལ་རང་གིས་རང་ལ་རྒྱུགས་ལེན་དང་། རྩད་བདར་བྱོས་དང་། ཟླ་བ་སྔ་མའི་ནང་ལ་མེད་པའི་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དད་པ་ངེས་འབྱུང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སོགས་བཤད་དུ་འདུག་ན་རྟོགས་པ་ཚད་ལྡན་བཤད་ཚར་བའི་རྟགས་རེད། དེ་ཙམ་བྱུང་གི་མི་འདུག་ན་ལོ་ཤས་སྔ་མ་ཨང་གི་ལྟོས་དང་། ལོ་སྔ་མའི་ནང་ལ་མེད་པའི་ཁྱེད་ཀྱི་ད་ལྟ་ཅན་གྱི་བྱམས་སྙིང་རྗེ། ལོ་ད་ལོ་ནང་ལ་མེད་མི་གཅིག་ལོ་རྗེས་མའི་ནང་ལ་ག་རེ་བཤད་ཐུབ་ཀྱི་འདུག་དེ་སོགས་ཐམས་ཅད་ཅིག་ལྟོས་དང་། དེ་འདྲས་ཀྱི་བཤད་དུ་འདུག་ན་བྱམས་སྙིང་རྗེ་ཆེ་རུ་འགྲོ་གི་འདུག་ཉིན་རེ་ནས་ཉིན་རེ། ཟླ་རེ་ནས་ཟླ་རེ། ཞག་རེ་ནས་ཞག་རེ། ལོ་རེ་ནས་ལོ་རེ་ཞལ་གཅིག་འགྲོ་གི་འདུག་དད་པ་ཆེ་རུ། ངེས་འབྱུང་ཆེ་རུ། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་མཁས་རུ་མཁས་རུ་ཅིག་འགྲོ་གི་འདུག་ན། རང་གི་རྒྱུད་ལ་རྟོགས་པ་ཚད་ལྡན་བཤད་ཚར་བའི་གི་རྟགས། མ་ནོར་བའི་ལམ་ལ་འཇུག་ཚར་བའི་གི་རྟགས། བླ་མའི་བྱིན་རླབས་འཇུག་ཚར་བའི་རྟགས། ཡི་དམ་དངོས་གྲུབ་སྟེར་ཚར་བའི་གི་རྟགས། མཁའ་འགྲོའི་ལུང་བསྟན་བྱས་ཚར་བའི་རྟགས། མཁའ་འགྲོའི་འཕྲིན་ལས་འཇུག་ཚར་བའི་གི་རྟགས། ཆོས་སྐྱོང་བར་ཆད་སེལ་ཚར་བའི་རྟགས་མཚན་དེ་ག་རང་ཡིན། སུ་ལ་གཏོང་འབུལ་སྤྲད་མི་དགོས་གསུངས་པ་རེད། དེའི་རྟགས་མཚན་ཐམས་ཅད་མི་འདུག་ན། ན་ནིང་ལས་མེད་པའི་ང་རྒྱལ་ཆེ་རུ། ན་ནིང་ལས་མེད་པའི་གི་ད་ལོ་གི་འདོད་ཆགས་ཆེ་རུ། ན་ནིང་ལས་མེད་པའི་ད་ལོ་ཕྲག་དོག་ཆེ་རུ། ཡར་གི་གནས་ལ་མཐོང་ན་དད་པ་ཆུང་རུ། མར་གི་གནས་ལ་ལྟ་དུས་སྙིང་རྗེ་ཆུང་རུ། བྱང་ཆུབ་ཀྱི་སེམས་དང་ཕ་ཟད་རེད། ཆོས་རབ་རྣམ་འབྱེད་ན་ནིང་ཤེས་ཚད་ད་ལོ་བརྗེད། ཁ་སང་ཤེས་ཚད་དེ་རིང་བརྗེད། ཟླ་བ་སྔ་མ་ཤེས་ཚད་དེ་ཟླ་བ་འདིའི་ནང་ལ་ཇེ་བརྗེད་ཇེ་བརྗེད་འགྲོ་གི་འདུག་ན། ཁྱེད་རང་གི་རྟོགས་པ་བཤད་རྒྱུ་ཕ་ཟད་བཞག་བླ་མས་བྱིན་གྱིས་རློབ་རྒྱུ། ཡི་དམ་དངོས་གྲུབ་སྟེར་རྒྱུ། མཁའ་འགྲོའི་འཕྲིན་ལས་འཇུག་རྒྱུ། ཆོས་སྲུང་བར་ཆད་སེལ་རྒྱུ་ཐམས་ཅད་ཕ་ཟད་བཞག་སོ་སོ་གི་ལྟ་བ་ལོག་པར་རྟོགས་པའི་གི་ལོག་ལྟ་དང་། རྒྱུ་ལོག་པ་ལ་འགྲོ་ཚར་ཡོད་པ་དེ་བརྒྱ་ཆ་100། ཁྱོད་ཀྱི་སྒོམ་སྒྲུབ་རྩོལ་སྒྲུབ་འབད་བཅས་ཅན་གྱི་འབད་རྩོལ་ཅན་གྱི་འབད་རྩོལ་རྩོལ་བ་ཅན་གྱི་གི་ལམ་སྒྲུབ་པ་སོགས་སྡུག་རུས་དཀའ་ངལ་སྙིང་རྗེ་ག་འདྲས་བཟོས་གི་ཡོད་ཚད་ཐམས་ཅད་འཕྲོ་བརླག་ཕྱིན་ཅི་ལོག་ཚར་ཡོད་པ་བརྒྱ་ཆ་100་རེད། འོ་དེའི་ཐོག་ནས་དེ་ནི་དཔང་རྟགས་བྱེད་ཐུབ་ཀྱི་རེད་གསུངས་པ་རེད། དེ་ཡིན་དུས་ངེས་འབྱུང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་རྣམས་དེ་འདྲ་རེད་གསུངས་པ་རེད། ཡང་ཅིག་གསང་སྔགས་པ་འདི་སོགས་ཐམས་ཅད་ཀྱིས་སྒྲུབ་པ་བྱས་པའི་འབྲས་བུ་དེ། སྒྲུབ་པ་ལམ་ལ་འགྲོ་ནས་རྟོགས་པ་ཚད་ལྡན་དེ་རང་རྒྱུད་བཤད་ཚར་ན་བྱམས་སྙིང་རྗེ་དང་དད་པ་ངེས་འབྱུང་དེ་ཆེ་རུ་སླེབས་འོང་རེད་ཟེར་དུས། དེ་སླེབས་ཚར་ཡིན་འདུག་བཤད་ནས་ཅིག་དེ་ལོ་9་ལ་འཛེགས་ཚར་ཡིན། 10་ལ་འཛེགས་ཚར་ཡིན། མི་ཚེ་གཅིག་ལ་གཅིག་ག་རེ་ཟེར་དགོས་རེད། གྲགས་སྟོང་རི་ཁྲོད། དེ་འདྲའི་རྐྱང་རྐྱང་འདྲེན་ག་ཚར་རྒྱུ་ཡིན་ཞེས་དང་། ད་རྟོགས་པ་མཆོག་ལྡན་ཞེ་པོ་ཡིན་འདུག་ཞེས་མར་ཅིག་བསྟན་ཡོང་དུས། འཇའ་ཡག་འཇའ་གི་འདྲ་གི་རེད། ཡག་འཇའ་འདྲ་གི། ལྷ་དང་འདྲེ་ཡང་ཁ་ཁ་མི་ཤེས་མཁན། ཁྲམ་པ་དང་ཆོས་པ་ཡང་ཁ་ཁ་མི་ཤེས་མཁན། ཡོད་ཚད་ཐམས་ཅད་ཐུག་ཚད་ཐམས་ཅད་ལ་དབང་འདྲ་ཞུ་འོང་ཅི་ཞིག་ཕྱག་རྒྱ་འདྲ་བཅའ་ཕྱག་རྒྱ་འདྲ་བཅའ་འདུག་ཇེ་འཇའ་འཇའ་ཇེ་ལྐུགས་ལྐུགས་འདྲ་རེད་སོང་། དེ་འདྲའི་མང་པོ་བསྟན་འོང་རྒྱུ་རེད་གོ། དེ་ནང་ཐམས་ཅད་འོ། ཕལ་ཆེར་བཟོ་ཚོང་ཅིག་རིག་བསྡད་ཡོད་རེད། མིན་པ་ཡིན་མདོག་ཞིག་བསྡད་ཀྱི་ཡོད་རེད་མ་གཏོགས་ཅི་བི་གེ། དེ་འདྲ་ཅིག་རྩ་ནས་སྲིད་ཀྱི་མ་རེད་གོ། ཡང་དག་པའི་ལྟ་བ་དང་རྟོགས་པ་སེམས་ལས་ཤེས་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་རྒྱུ་དེ། ཇེ་མཁས་མཁས་ཇེ་གསལ་གསལ། གཞུང་ལུགས་རབ་འབྱམས་ལ་མང་པོ་ལ་བརྟེན་མ་དགོས་པར་སྦྱོང་མ་དགོས་ན་ཡང་ཤེས་འོང་མི་ཅན་གྱི། འདི་ལྷ་སུ་ཡིན། འདི་འདྲེ་སུ་ཡིན། ཁྲམ་པ་སུ་ཡིན། ཆོས་པ་སུ་ཡིན་ཡང་མི་ཤེས་མཁན་གྱི་འཇའ་པོ་ཅིག་རེད་འགྲོ་རྒྱུ་ཡོད་མ་རེད་གོ། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་མི་དེ་མེད་དུ་མི་རུང་བའི་གི་སྲོག་རྩ་རེད་དེ། ཐར་པ་སྒྲུབ་ན་ཡང་སྐུ་སྲོག་རྩ་ཁོ་མེད་ན་ཡང་སྒྲུབ་ཐབས་མེད་མི་ཅན། ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པ་ཞེས་པ་ལ་སྲོག་རྩ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་འདི་ལ་མ་བརྟེན་ཐོབ་རྒྱུ་མེད་པའི་ཅན་རེད། ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་པའི་སྲིད་ཞི་གཉིས་ཀྱི་མཐའ་སྐོར་ཞིང་གཅོད་པ་མེད་དུ་མི་རུང་བའི་གི་ཤེས་རབ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་འདི་རེད། འདི་རྩ་ནས་མེད་པའི་སངས་རྒྱས་འཇའ་ཕོ་ཅིག་བྱང་སེམས་འཇའ་ཕོ་ཅིག་གྲུབ་ཐོབ་འཇའ་ཕོ་དེ་འདྲ་འོང་རྒྱུ་ཡོད་མ་རེད། འོ། དེ་ཤེས་དགོས་རེད། སྔ་མ་མ་ཤེས་པའི་གི་འདྲེ་འདྲེ་ངོ་ཤེས་མི་ཅིག་སྔ་མ་མ་ཤེས་པའི་ལྷ་ལྷ་ངོ་ཤེས་མི་ཅིག་ཁྲམ་པ་ཁྲམ་ངོ་ཤེས་མི་ཅིག་གྱོན་པ་གྱོན་ངོ་ཤེས་མི་ཅིག་ཆོས་པ་ག་ཡོད་དེ་ཆོས་པ་ཆོས་པས་ཤེས་མི་ཅིག་འོ་དེ་འདྲའི་རེ་ཡོང་རེད་མ་གཏོགས། ཇེ་འཇའ་འཇའ་རེད་འགྲོ་རྒྱུ་དེ་འདྲ་ཡོད་ནི་མ་རེད། ཡང་འཇའ་ཁོ་སོང་ན་ཡང་དེ་ཚེ་ལངས་ཏེ་སྤུ་ཙོང་ཅིག་རེད་མེད་པའི་གི་ཇེ་འཇའ་འཇའ་ཇེ་ལྐུགས་ལྐུགས་འདྲ་རེད་སོང་ན། དེ་ཡང་ལམ་ཡོངས་དག་ལ་ཞུགས་མེད་པའི་གི་རྟགས་ཅིག་རེད། བྱམས་སྙིང་རྗེ་ཅིག་བཤད་དེ་ཡོད་མདོག་ཞེས་ཕྱིར་རྣམ་འགྱུར་བསྟན་ཚུལ་བྱམས་སྙིང་རྗེ་ངོ་མ་གི་སེམས་ཀྱི་ནང་ནས་རྟོགས་པ་དང་ལྟ་བ་ཚད་ལྡན་གྱི་རང་གདོང་ལ་ཤར་རུང་རྒྱུ་ཅན་གྱི་བྱམས་སྙིང་རྗེ་ཚད་ལྡན་བྱང་ཆུབ་སེམས་ངོ་མ་དེ་རེད་ཡོད་མ་རེད་གོ། དེ་ནི་ཐམས་ཅད་ནོར་རྒྱུ་ཡོད་མ་རེད། དེ་ནི་ཐམས་ཅད་ཉམས་དང་རྟོགས་པ་ཟེར་རེད། ཉམས་དང་རྟོགས་པ། ཉམས་དང་རྟོགས་པ་གཉིས་པོ་དེ་ཆོས་པ་གསར་པ་ཐམས་ཅད་ནོར་བའི་གི་ཉེན་ཁ་སྤྲང་མོ་ཡོད་གསུངས་ཡོད་རེད་གོ། གཟབ་གཟབ་བྱེད་དགོས་ཀྱི་ཆེ་རེད་མ་གཏོགས། ཉམས་ལ་རྟོགས་པ་ནི་འཁྲུལ་ན་ཡང་ནོར་བ་རྔམ་པོ་ཆེ་རེད། རྟོགས་པ་ལ་ཉམས་དུ་འཁྲུལ་ན་ཡང་དེ་བས་ཀྱང་ལོག་པ་རེད། ཉམས་དང་རྟོགས་པ་ཟེར་གྱི་དེ་ཁ་ཁ་རེད། དེ་འདྲ་བྱུང་གི་རེད་གསུངས་རེད། ཆོས་རབ་རྣམ་འབྱེད་ནང་འབྱུང་བ་ཡིན་པས་གསུངས་ཏེ། རང་གི་རྟོགས་པ་ཚད་ལྡན་ཅིག་ཡིན་ན། སྒང་སྒང་གཉིས་ཀྱི་གཞུང་ལུགས་ཐམས་ཅད་ཡང་སྒང་སྒང་གཉིས་ཀྱི་རྩ་ལ་ཇེ་ཤེས་ཤེས་ཇེ་མཁས་མཁས། འོ་རེད་འགྲོ་རྒྱུ་གཅིག་དེ་ཁོ་ཆོས་ཉིད་རེད་གསུངས་པ་རེད་འབྱུང་བ་ཡིན་ཀྱང་། དེ་ཡིན་དུས་རྟོགས་པ་ཤེས་རྟོགས་ཡོན་ཏན་སྔོན་ལ་འོང་བ་དང་གསུངས་དུས་ཙང་ནས་རྟོགས་པར་ཚད་དང་ལྡན་པ་ཅིག་རང་རྒྱུད་ཤེས་འོང་བ་དེ། ད་ལྟ་བ་དང་རྟོགས་པ་ཟེར་འདུག་རྒྱུ་ཕྱིན་ཏེ་རྟོགས་ཚུལ་ངས་དུས་རྣམ་པ་ཀུན་ཏུ་བཤད་འདུག་རྒྱུ་ཕྱིན་ཏེ། དང་པོ་ལྟ་བ་ཡིད་ཆེས་ཀྱི་རྟོགས་པ་ཟེར་རྒྱུ་དེ་ད་དེ་རྟོགས་པ་གསུམ་གྱི་ནང་ནས་མཐའ་མ་འདྲ་པོ་དེ་རེད་གོ། མཐའ་མ་མཐའ་ཤོས་དེ། དེ་ནས་སྒོམ་པ་ཉམས་མྱོང་གི་སྒོ་ནས་རྟོགས་དགོས་ཀྱི་རེད། དེ་རྟོགས་པ་མཐའ་རབ་ཏུ་ཕྱིན་དགོས་པ་དེ་ནི། དེ་ནས་མྱོང་བ་མངོན་སུམ་གྱི་རྟོགས་ཟེར་དུས་འཕགས་པ་ཐམས་ཅད་ཀྱི་ཟག་མེད་མཐོང་སྒོམ་གཉིས་ཀྱི་ངོ་བོར་གྱུར་པའི་རྟོགས་པ་ཅིག་དེ་ནས་ཤེས་འོང་རྒྱུ་ཡོད་ནི་རེད། དེ་རྣམས་ཐམས་ཅད་ད་མཐའ་རབ་ཏུ་ཕྱིན་པའི་གི་རྟོགས་པ་རེད། དེ་ཡིན་དུས་རྟོགས་པ་ཚད་ལྡན་གྱི་རང་རྒྱུད་དུ་ཤེས་འོང་བའི་གི་རྟགས་ལ་དང་པོ་ཡོན་ཏན་སྔོན་ལ་བཤད་ནས། ཡོན་ཏན་དེ་ག་རེ་རེད་ཟེར་ན་བྱམས་པ་གི་ཡོན་ཏན། སྙིང་རྗེ་གི་ཡོན་ཏན། བྱང་ཆུབ་སེམས་ཀྱི་ཡོན་ཏན། ངེས་འབྱུང་གི་ཡོན་ཏན། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཡོན་ཏན་དེ་སོགས་ཐམས་ཅད་སྔོན་ལ་བཤད། དེའི་རྗེས་སུ་དེ་ནི་རྟོགས་པ་ཚད་ལྡན་འཁྲུངས་འོང་བ་དེ་འདྲ་ཡོད་ནི་རེད། ཡང་གང་ཟག་ལ་ལ་ལ་བཤད་པའི་གི་རིམ་པ་ལྟར་དུ་བཤད་འོང་དུས་ནི། དང་པོ་རྟོགས་པ་ཚད་ལྡན་རང་རྒྱུད་བཤད། དབང་པོ་རྣོན་པོ་དེ་སོགས་ཐམས་ཅད་དང་པོ་རྟོགས་པ་རང་རྒྱུད་བཤད། རྟོགས་པ་རང་རྒྱུད་བཤད་དགོས་པའི་དེའི་རང་དོན་ལ་དེ་རྗེས་ནས། དེ་ནི་རྟོགས་པའི་ཡོན་ཏན་བྱམས་སྙིང་རྗེ་བྱང་ཆུབ་སེམས། ངེས་འབྱུང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་རྣམས་དེ་ནི་ཡང་རིམ་པ་བཞིན་དུ་ཚུར་འཕྲོ་ནས་བཤད་འོང་མི་ཅིག་དེ་འདྲ་ཡོད་ནི་ཅིག་ཡིན་དུས་དེ་རྟོགས་པ་སྔོན་ལ་བཤད་མཁན་དང་རྟོགས་པའི་ཡོན་ཏན་སྔོན་ལ་བཤད་པ་སོགས་དེ་སོགས་ཐམས་ཅད་ཕྱིར་འཕྲོ་བའི་རྗེས་དེ་ནི་ཆ་ནས། རིམ་པའི་གོ་རིམ་འདྲ་བོ་མཐའ་གཅིག་ཏུ་འདི་སུ་ངེས་པ་ཡོད་ནི་མ་རེད། གདུལ་བྱ་རང་རང་སོ་སོ་ཁམས་དབང་གི་སྟོབས་ཀྱི་སྒོ་ནས་དེ་ནི་དཔག་དགོས་པ་ཅིག་དེ་འདྲ་རེད་གསུངས་རེད། དང་པོ་རྟོགས་པ་བཤད་ནས་ཡོན་ཏན་ཕྱི་ནས་འབྱུང་བ་གཉིས་ཡོད་པས་གསུངས་རེད། དེ་ཉམས་དང་རྟོགས་པར་ཤེས་ཤེས་དགོས་ཀྱི་རེད་གསུངས། ད་ཆོས་པ་ཚད་ལྡན་ཅན་དང་ཆོས་པ་གསར་པ་ཐམས་ཅད་ཀྱིས་བཟོ་བཟོ་དུས་དགོས་མ་བྱས་ན། ཉམས་ཙམ་ཉམས་ཙམ་སླེབས་འོང་དུས་ད་རྟོགས་པ་ཚད་ལྡན་གྱི་འཁྲུངས་ཚར་སྣང་ཤར། དེ་ཡ་གི་ཐམས་ཅད་ལ་སྟོང་བུ་སྤྲད་དགོས་ཡིན་འདུག་ཞིག་མ་འདི་ཐམས་ཅད་ལ་སྦོ་ཤོག་རྐྱང་རྐྱང་བཤད་ནས་ང་ནི་རྟོགས་པ་ཀློང་ནས་འཁྲུངས་ཚར་སོང་། ད་ཅི་གར་ཟེར་དགོས་རེད། སྦྱོང་མི་དགོས་པར་རིག་པའི་རྩལ་སྒོ་འབྱེད་ཚར་ཡིན་མདོག་མདོག་དེ་སོགས་ཐམས་ཅད་བྱེད་འོང་དུས་ཙམ་ནས་ངོ་མ། དེ་ནས་གར་ཟེར་དགོས་ལྷ་དང་བདུད་དང་འདྲེ་དང་སྲིན་པོ་དེ་སོགས་ཐམས་ཅད་རང་གི་སེམས་ལ་ཞུགས་ན། ཞུགས་ས་བྱེད་པའི་གོ་སྐབས་མ་ནོར་བ་ཅིག་དེ་དུས་རེད་གོ། ཨ་འཛོམས་གྲུབ་པ་སྣ་ཚོགས་རང་གྲོལ་བྱུང་སོང་གི་དུས་འགོར་བཟོ་བཟོ་ཅིག་མ་ཐུག་ཅིག་པའི་བར་དུ་ཉམས་དང་རྟོགས་པ་འདྲ་བོ་སྔར་བཤད་ཅིག་བཤད་འོང་གི། དེ་དེ་དུས་བཟོ་བཟོ་ཅིག་མ་བྱས་ན། ད་ངོ་མ་རྟོགས་པ་ཚད་ལྡན་བཤད་ཡིན་སྣང་ཤ། ང་ཆེ་སྣང་ཤ། ང་འཇིགས་སྣང་ཤ། ང་མཁས་སྣང་ཤ། དེ་ནི་འཁྲུལ་བ་རྒྱ་འཇམ་ནས་འགྲོ་བ་གི་ལོག་པའི་ལམ་ལ་ཁྲིད་འགྲོ་ནི་ད་དེ་དུས་ངོ་མ་བདུད་ཞུགས་པའི་གི་གོ། དུས་ཚོད་ཐུན་མོང་མིན་པ་ཅིག་བཟོ་བཟོ་སྤྲང་མིན་མ་བྱས་ན་བདུད་ཞུགས་གི་རེད་བསམ། བདུད་སེམས་ལ་ཞུགས་ཚར་དུས་ང་རྒྱལ་དང་འདྲེས་ནས་བདུད་ཞུགས། འདོད་ཆགས་དང་འདྲེས་ནས་ང་བདུད་ཞུགས། དེ་ནས་ང་རང་ཆེ་སུ་གཅིག་མེད་སྣང་རེ་གཅིག་ཤར་འགྲོ་དུས། དེ་ནས་ང་རྒྱལ་དང་འདྲེས། བདུད་ང་རྒྱལ་གཉིས་པོ་དེ་གཅིག་ཏུ་བསྡོངས་ནས་ཇེ་ཆེ་ཆེ་ཇེ་མཐོ་མཐོ་རེད་འགྲོ་དུས། དེ་ད་གིན་གྱི་རྟོགས་པ་ཚད་ལྡན་ཅིག་གི་ཡོན་ཏན་དེ་བྱམས་པའོ་ཇེ་ཆུང་ཆུང་། སྙིང་རྗེའོ་ཇེ་འབྲིང་འབྲིང་། དད་པའོ་མེད་མི་ཆེན། དམ་ཚིག་མེད་མི་ཆེན། མཐའ་མ་ནི་ངེས་འབྱུང་མེད་མི་ཆེན། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་མེད་མི་ཆེན། ཇེ་འབྲིང་འབྲིང་རེད་འགྲོ་རྒྱུ་དེ་འདྲ་ཡོད། དེ་སོགས་ཐམས་ཅད་ཀྱི་སྟེང་ནས་དེ་ནི་བདུད་ཀྱི་ད་བར་ཆད་སེམས་ལ་ཞུགས་ཚར་བ་གི་རྟགས་འདྲ་པོ་དེ་འདྲ་ཡིན་དུས། ཆོས་པ་ངོ་མ་སྒོམ་པ་ཉམས་མྱོང་བྱེད་མི་ཐམས་ཅད་ཀྱི་བཟོ་བཟོ་སྤྲང་མོ་ཅིག་མ་བྱས་ན། རང་འགན་རང་གིས་ཁུར་ནས་ཁ་དེ་དུམ་བུ་བཙུམས་ནས་རང་གིས་རང་ལ་བརྟག་དཔྱད་དོ་དན་ཅིག་མ་བྱས་ན། ཉམས་དང་རྟོགས་པ་འདི་སོགས་ཐམས་ཅད་འཁྲུལ་པའི་གི་ཉེན་ཁ། ནོར་བའི་གི་ཉེན་ཁ། གོལ་ས་འཁྲུལ་ས་གཞི་རྩ་གཅིག་ཆགས་བསྡད་ཡོད་པ་དེ་འདྲ་ཡིན་དུས། འདི་ལ་འཁྲུལ་འགྲོ་མཁན་མང་པོ་ཆོས་པ་བདུད་ཀྱི་དབང་དུ་ཤོར་ནས་ལོག་ལམ་ལོག་པ་ལ་འདི་ནས་འཇུག་འགྲོ་གི་ཡོད་པ། ཉམས་དང་རྟོགས་པ་གཉིས་པོ་དེ་ནོར་ནས་དེ་ལོག་པའི་ལམ་ལ་ཤི་འགྲོ་མཁན་གྱི་ཆོས་པ་མང་པོ་འཕྲོ་བརླག་འགྲོ་མཁན་དེ་ན་ཡོད་ནི་རེད། དེ་བཟོ་བཟོ་གྱིས་གསུངས་པ་རེད། ད་དེ་རིང་དེ་ན་ཡོད་དེ་ཉམས་དང་རྟོགས་པ་ཤེས་ཀྱི་ཚུལ་དེ་སོགས་ཐམས་ཅད་དེ་དེ་རྗེས་མ་མ་མཐུད་རྒྱུ་དེ་འདྲ་བྱེད། ཨོ་ང་ཨོ། དེ་བཟང་གི་རེད། དཔེ་མ་སྲིད།